ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱོད་གླུ་ལེན་མི་རེད་ཤི། མ་རེད། དེ་ནས་གླུ་བླངས་བསྡད་དུ་མི་གི། དེ་གླུ་འདྲ་ལབ་ཧ་ཡིན་བི་དེ་ཚང་མ་ཁྱོད་གཉིས་ལ་བེ་ཁྲང་རེ་རྫོགས་ད་ང་། ཁྱོད་གཉིས་ལ་བུ་ཡོད་ཁྲང་ཟེར་འོང་། ཕ་ཡུལ་ག་ནས་ཡིན། ཕ་ཡུལ་དཔའ་ཤོད། དཔའ་ཤོད་ཆབ་མདོ་དཔའ་ཤོད། ཨོ་ཡ་ཡ་ཡ། ཨ་ཟུ་ག་ཡོད་ལེ་རེད། ཨ་ཟུ་ལྷ་ས། ལྷ་ས་ཡོད། ཕ་གི་རྒྱལ་ཡིན། རྒྱལ་ཡ། བོད་ཉི་མ་ལ་ཚོང་། ངོ་མ་ཙི་ལེ། ང་ལྷ་ས་ཉི་མ་ལོ་ཚོ་ཡོད། ཁྱོད་ལྷ་ས་བ། རོ། ཁྱོད་ཨ་ཚ་ཚ་རེད་གྲོང་། ང་ན་མེད་ཐོག་ད། ཁྱོད་ནང་མོ་ལུ་པོ་ཡང་མོ་གྲོང་མོ་འགའ་བོད་ཉི་མ་ལོ་ཚོ་འགའ་རྒད་པོ་ཡོད། མེད། ཁྱོད་ན་ཡོད་དོ། ཨ་ཁོར། ཁྱོད་ད། ཕི་སྐད་ཤི་རྗེས། གསར་འགྱུར་ལེན་ཧྲིག་གི་རྗེས་ཁྱོད་ཕོངས་དེ་ནི་ང་ཚ་འོང་མེ་མོ་ཞོ་ཆན་ཧྲ་མོ་ཟོག་ཁྱོད་ནི་ལ་མ་ཀ་བོད་ཉི་མ་ལོ་ཚོ། མོ་གི་ན་ཤི་ཁྱོད་ལོ་པོ་ང་སུ་གི་ཟ་གིར་ན་ཤི། ད་གྲི་པོ་ནང་ནས་འཛམ་བུ་གླིང་གི་དེ་འདྲ་བཟོ་བདེ་མི་ཁྱོད་ན་གྲི་པོ་བཟོ་ལེ་མ་རེད་གོ། ཤང་ཆི་ཁ་ལས་ཀ་ལས་བདེ་མི་ཤི་ཡོད་ན། གྲི་པོ་ནང་ནས་ང་གཉིས་གོ་ཟི་ཚང་མ་མི་ཕོད་ལས་ཕོད་རེད། རྒས་ཤོག་དུ་ང་བོད་ཉི་མ་ལོ་ཚོ། ངས་ཁྱོད་ནང་མོ་རྩ་ལ་ཐོན་འདུག་ལུས་པོ་ཅི་འདྲ་འདུག་ཤ་ཀོ་ཡན་ཅི་འདྲ་འདུག་བཟོས་བྱས་ལོ་ཅི་འདྲ་འདུག་རྩ་ནས་ལྟ་སོང་ལེ་རེད། སྨན་མོ་བཞག་མི་ཤོག་ཚོ། ང་གཉིས་ཕ་ངོ་ཕ་ཤེས་མ་ཚོ་ངོ་ཚེ་ཤེས་མ་ཇོ་རིན་པོ་དེ་རེད་ཐུན་གྱི་སྤྲོད་དེ་འདུག་ཅོག་ཁ་ལས་བཞེངས་བ་ཟེར་ང་སྨྱོ་བསྡད་ཀྱི་རེད། ས་དེ་འདྲ་ཟ་ཁྲེ་སྤྲང་མོ་བྱས་ཡོང་ས་ཡི་སོང་འགྲོ་གི་ཟེར་ཅི་རེད་མ་སྤྲོ་གི་དེ་ལ་ཁ། ཨོ་ཡ། ཨ་རུ། བོད་ཉི་མ་ལོ་ཚོ་རྗེས་ནས་རྗེས་ཅི། ཁྱོད་འོ་ན་ང་ཚ་ལོང་ཤ་སྒྲ་སྤྲོ་ཁུར་ཨ་མ་ཡིན་ཤོག་ཤོག་ནུ་མ་ནུ་ཤོག་ཤོག་མགོ་མཐའ་བར་གསུམ་མེད་པ་ང་མདོ་སོང་གཉིད་ཡག་མོ་མ་རྩ་ཁུལ་མ་དེ་ཨ་མོ་ཡང་མ་ཆི་བཟོ་རྒྱ་བཟོ་རྒྱུ་མགོ་བཟོ་རྒྱུ་ཕོ་བ་བཟོ་རྒྱུ་ཨ་མོ་ཡང་མོ་བཟོ་དེ་ནི་ངའི་སྨན་མོ་ཆི་ཉོས་ཀྱི་རྫས་ཀྱི་ངའི་ཤ་ཉེ་ཅེ་ཨ་ན་ཁ་འོ་ས་ཡོད། སྨན་མོ་ཡང་མོ་མ་ཞིག་ཟ་དགོས། ང་ཁ་ངོ་སྤྲང་མོ་ཚ་དྲོ་རྐང་ཚོ་སྤྲང་མོ་རེད་དྲོ་དེ་རིང་ཨེ་ར། ཁ་ངོ་ཚོ་མོ་དམར་པོ་རེད་དེ་ཨེ་ར། 来换一个惩罚嘛。 换一个惩罚没劲。 啊，求你了，我真的明天要去上班。 དེ་མིང་དེ་ཁྱོད་ཧྲམ་པ་འགྲོ་དགོས་ནི་དེ་རུ་ཁྲོམ་པ་བཙོ་རྒྱུ་ལ་ཅི་འབྲེལ་བ་ཡོད་རེད། དེ་ཁྱོད་ལྟ་བུ་ཨ་མོ་ཡི་ཤོག་ཚོ་དང་། དེ་ཁྱོད་ཧྥན་སི་པི་ཙ་དྲང་དགོས་ནི་དཀའ་ལས་ལྗིད་ཚ་མི་རྒྱལ་ཧྥན་སི་ཅི་འདྲ་དྲང་རྒྱུ་རེད། ངས་ཀིན་གྱི་གནས་མི་སེ་ཡིན་གོ། ད་ལྟ་ཁྱོད་ཁྲོམ་པ་བཙོ་འོང་དུས་མི་མགོ་7000 8000་བཀང་འགྲོ་བཟོ་རེད་དེ། མ་རེད། དེ་ང་སང་ཉིན་ལས་ཀ་འགྲོ་དགོས་རེད་དེ། དེ་ཁྱོད་སང་ཉིན་ལས་ཀ་འགྲོ་དགོས་ནི་ང་དེ་རེད་ཁྲོམ་པ་བཙོ་གང་ཅི་ཤེས། ང་ཚོས་ཞོ་ཤེས་གཉིས་ཡོད་མོ་ཡོད་ཕྲུ་གུ་ད་དེ་ཧྲི་ལི། 没有实力。 ཕྲུ་གུ་གཉིས་看清楚。都实力没呢。 ཡིན་གཅིག་མིན་གཉིས་ངས་རྒྱོ་ཟེར་ལེ་མེད། ཉི་མ་ལ་ཁྱོད་འདི་རུ་ནི་ཡོད་སི་མི་ང་ཨ་མོ་བཟོ་མི་ཕ་སུན་ཆོ་དོང་རི་ཟ་བཟོ་མི་ཚེ་སི་མི་དེ་ཅི་ཤེས། ང་ལ་ནི་ཨ་མོ་བཟོ་མི་ཅི་ཡོད་དགོས་ས་ཀྲོ་མགོ་ཟེ་ཀྲོ། དེ་ཁྱོད་ལ་ཕོ་ཚེ་ཡོད། ང་ལོ་ཕོ་ཆང་དོ་ལེ་ར་ཨ་མོ་བཟོ་མི་ཅི་འདྲི་འོང་གི་རེད། ཡ་ཡ། རྗེས་ཕོད། ང་མི་བྱེད་གོ། མོ་ད་ང་ནི། ཁྱོད་རུ་ཅི་སེམས་ནང་གཏོང་ཤེས། རྗེས་རྫོགས་ཚར་དུས་ནི་ཁྲིམས་ཕ་ནི་བོད་ཉི་མ་ལོ་ཚོ་བར་གི་མི་ཚང་མ་རེད་ས་ད་ལྟ་ད་ལྟ་བཙོ་དགོས། ད་གི་རང་ཕ་འོང་ཨེ། དེ་ནས་སང་ཉིན་གནངས་ཉིན་ཧ་ཞོག་རྒྱུ་རེད་ན་རེད། ཁྲིམས་ཕ་ལ་ཧ་རྫོགས་ཅི་འདྲི་ཞོག་རྒྱུ་རེད། རེད་རེད། ཧ་ཡག་ཅི་བྱ་རེད་དེ། ང་ཧ་ཡག་མེད། བོད་ཉི་མ་ལོ་ཚོ་ཡག་མེད། ང་གོང་ཁྲི་པ་དེ་ཕང་ན་ཕི་ལ་གོ་ཤ་དྲ་གྲོགས་ལས་ཡག་མེད་ཡིན། ཚུལ་ལ་གོ་ཤ་དྲ་གྲོགས་ལས་དགོས། ངའི་མགྲོན་ཁང་ནང་ལ་བུ་མོ་སུན་གྱི་ཡིན་མི་ཚེ་ཨ་མོ་བཟོ་མོ་ཁྲ་ཉུང་ངེ། ཨ་རུ་དེ། ཕི་ཁེ་ཇི། འཇིག་རྟེན་མྱི་གཅིག་ལ་ཆོག་གི་རྒྱུ་ཟ་ཁྲི་བྱེད་མ་མྱོང་ཨ་གི། ཨ་མོ་བཟོ་དུས་ཨ་མོ་བཟོ་རུ་མི་ཚང་མ་བལྟས་དུས་རུ་མི་སྟོང་ཕྲག་མང་པོ། རེད། ཨ་མོ་བཟོ་རྩེ་བཟོ་རེད་ད་ན་ངས་དོན་དག་རྡོག་རྡོག་ཅི་ལྟ་ལེ་རེད་ཟེར་ན་ད་གཟུགས་པོ་གི་ཆ་ཚུལ། རྣམ་འགྱུར། ཤ་ཚ་དཀའ་ཞན་ཅི་འདྲ་ཡིན་ག་དེ་སོགས་ངས་མྱོང་བཟོ་ལྟ་ལེ་རེད། དེ་སོགས་ཡག་མོ་གི་དྲན་དེ་ནི་ང་རུ་ཤ་ཁ་ཁ་ནི་འབྲེལ་བ་བཟོ་མེད་ན་ང་རུ་རེད། མང་མེད་ན་ང་རུ་རེད་ཅིག་ ཡ་བྱེད་མོས་ན་ཁྱེད་དུ་རང་དབང་ཡོད་རེད། ཡ་བྱེད་མ་མོས་ན་ཁྱེད་དུ་རང་དབང་ཡོད་རེད། དེ་འདྲ་རེད། ངས་ཁྱོད་རྩ་ནས་ད་ལྟ་ཡག་ཅིག་བཟོ་དྲན་འདུག་བོད་ཉི་མ་ལོ་ཚོང་དུ། དེ་རྩ་འདང་འཛིན་སོང་ཉིན་འདང་འཇུ་འཇུར་ཉིན་ཁ་པ་ལྟ་ཆུ་ཆུ་རོ། ཉིན་ཁོག་ལྟ་མེད་མཚན་ལྟ་གི་རེད། ད་ཁྱོད་རྗེས་ལ་ཡིན་དུ་རྗེས་ལ་མེད། རྗེས་ལ་མེད་ན་ང་བུ་ཡོང་བཏང་བ་འོ་དུ་ཧྲི་ཅན། 不是换一个处罚码哟。 换什么？ 求你了。 ཁྱོད་མ་རྩ་ནང་ཆུ་ཧྲི་ལི་རེད་ཅེ་ཡོད་ལེ་རེད། 实力没有。 དེ་实力没有的话不用打呀，不用换处罚呀。 རི་ལེ་ཡ་ཤི་མི་ནང་པ་འདྲ་ཨང་གི་བོད་ཉི་མ་ལོ། 实力མེད་ན་ཁྱོད་མ་རྩ་རྗེས་མི་དགོས་处罚གི་ཡེ་གི་ལེ་མ། ཕ་ཁྱོད་ཁྱོད་ཕི་གྲི་པོ་ཆེ་རྩེད་མོ་ཁ་ཚང་ར་རྫུས་སྡོད་དེ་ང་实力ཡོད་མི་ནང་མོ་ལྷ་ས་སང་གི་ད་ཨ་མོ་བཟོ་མི་ཤོག་རྫོགས་གི། 打马贼，我真的好害怕了，我靠。 སང་ཉིན་ཙང་རེད་མ་ལ། སང་ཉིན་ང་མི་ཁང་སང་ཉིན་ཚོང་རྒྱག་མི་འགྲོ་དགའ་གི། ང་ཚོང་རྒྱག་མི་བཙལ་ཟེར་དབུས་ལྷ་ས་ལྷ་ཡི་ཞིང་ཁམས་ལ། ཀྲེན་ཤ་བོ། ལས་ལ་རྒྱོ་ས་ནག་པོ་མདང་ལ་འཇི། ཚོང་རྒྱག་མི་འོང་ཟེར་མི་ཚོ་ཉིན་ཁང་ཨ་མོ་བཟོ་ས་འོང་ཟེར་མེད་འོང་ང་། 打打打，你们帮忙，你们帮的话，不然的话我害怕了啊。 你现在有多少个人？ 200多人。 བོད་ཉི་མ་ལོ་ཚོ་ཁྱོད་ངོ་མ་རུ་པ་བཟོ་མི་ཁེ་ཡིན་ན་ཁྱོད་མི་100མི་ཚོ་དགོས་མ་ལན་པའི་རེ་མ་ཚ་དགོས་མ། ང་དོ་དགོང་མི་800མི་ཚོ་མེད། ནང་རྒྱུ་ང་སྟོང་ཕྲག་གསུམ་རེ་བཞི་རེ་རེད་ད་མ་བོད་ཉི་མ་ལོ་ཚོང་རེད། རྒྱུ་མཚན་ཅི་རེད། དོ་དགོང་གོང་ཁྲོས་པ་དེ་ཁྱོད་སྔ་ལ་ལ་ཕི་མེ་སོ་རྒྱོ་དུ་ཁྱོད་སྤྲང་མོ་གཉིད་ཤུལ་དུ་ཆང་དོ་ནང་ང་མི་བཙལ་ཡོད་དུ་གཉིད་ཀྱི་མ་ཚ་རང་མོ་ཁྱོད་སྔ་ལ་ལ་ཕི་གཉིད་དུ་རྫུ་ཅར་མི་ཐང་ཆེ་ག་ལྷོ་སོ་ཐོར་གྱི་ཁུ་དུ་ཁུ་མ་ཚ་མི་ཏག་དེ་འདྲི་བཟོ་དེ་དེ་རེད་ང་། མི་800མི་ཚོ་མེད་ང་གྲི་པོ་ནོ། ཧྥ་ཧྲི་ཛི་དེ་ཧྥ་ཧྲི་ཛི་ནི། བོད་ཉི་མ་ལོ་མེད་ང་མི་800མི་ཚོ་མེད་ང་གྲི་པོ་ནོ། དེ་ནང་གི་བང་ཡིན་ད་ག་གི་འདི་འདྲ་བའི་སོང་ཟིག་སྐྱོ་གི་མེད། གང་ལང་འགྲོ་རྒྱུ་ཁུ་རི་སུ་བཙལ་ཡོད་ན་དེ་རེད། ང་ཕང་དེ་ན་ཁྱོད་ཅི་ལེགས་ཟེར་ན་ང་ལེགས། ང་ཁྱོད་ཁྱི་ནང་ཕ་བཙལ་ཁྱོད་ཨ་མོ་གཟུགས་ཟེར་ན་བཟུང་། ཨང་མེད་ཁྱོད་ཕང་ཁི་ལགས་ཟེར་ན་ངས་ལགས་འཛོང་ལེ་ཁི་ལགས། 我帮你呀呀，八十大那也有多的钱呢。 ང་ཁྱོད་ཁྱི་ནང་ཕ་བཙལ་འོང་ཁྱོད་ཨ་མོ་བཟོ་དགོས་ན་ངས་བཟོ། བཟོ་དགོས། 快打，不要怕噻。发誓，你们帮我们的，好好说啊。 མ་ད་ང་ཕང་ན་ཅི་བྱེད་གི་རེད་དེ་དང་པོ་ཁྲོམ་ཕ་ཚོས་རྫུས་ཀྱི་རེད། ཁྱོད་ཕང་ན། ང་མི་རྫོ་རང་གི་ཁ་ལོ་མ་ང་རོགས་ཀྱི་ཁས་ལེ་ཆག་གི་ཅུང་ཅོག་ཡོད་ན་མི་མིག་ནང་ལྟ་ས་ལ་མཛའ་མོ་ཡོད་མ་རེད་ལ་ཡ། ཨ་ཡེ་གོང་ཁྲོས་པ་དེ་མི་རང་འདོད་ཆེན་པོ་རང་རྒྱུས་ཆེན་པོ་ཁུ་རུ་མི་ཚོ་བུ་མེད་སོང་ཟེར་ར་དྲན་སྙིང་ནང་མ་མཛའ་ཟེར་རེད་ཟེར་ན་དེ་ཡག་པོ་ཡོད་མ་རེད། ང་གི་ཕང་འགྲོ་ན་ཅི་ཤེས། སྐད་ཆ་བདེན་པ་ཡིན། ཁྱོད་བང་ཡིན་ད་ག་ཡ་ཟུན་བཙལ། ཁྱོད་ཕང་ན་ང་ཡི་来个1000个粉丝就行了。 没问题，今天晚上可以了。 好，你是汉族吗？ང་བོད་རིགས་རེད། ང་བོད་རིགས་རེད། ཡ། དེ་ནི་འགོ་བཙུགས་ཡིན་གོ། ཨ་རུ་ད་པང་བ་ཁོ་གི་ཚེ་ལོ་ཅན་རོ་པ་ཅག་བོད་ཉི་མ་ལོ་ཚོང་། ང་ད་ཞིག་有点怕了，我是。兄弟们，真的，帮我，兄弟们，你老家是哪里？俺巴县的人，巴县的人。 成都是巴蜀县。现在你多少人了？ 300多，快点。 随便可以打。 真的。 བོད་ཉི་མ་ལོ་ཚོ་ང་ཁ་ཚོང་ནང་མོ་གཅིག་མི་ང་ཅིག་ང་ཟེར་མི་ཚོ་ད་མི་ང་མི་སང་ཏོང་གྲོགས་ཚོས་གཅིག་ད་ཟེར་མི་རུ་ཁེ་དེ་བང་ཡིན་ད་གི་ཁེ་རུ་མ་ཅིག་གི་དེ་ནང་མོ་ནང་བང་ཡིན་ད་གི་གྲོགས་མོ་ཁྲི་རྒྱུར་དེ་ཁྱོད་ཁྲི་རྒྱུ་མེད། མེད། ང་འགྲོ་ལྡོག་ཙམ་མེད། ཁྱོད་བང་ཡིན་ད་གི་མེད་སྡོད་ཀྱི་འདུག་ང་གི་གོ་སྐབས་ཡིན་གྱི་རེད་དྲན་འདུག་ངས། བོད་ཉི་མ་ལོ་འདི། རྒྱ་ལ་ག་དུ་སྲིད་པ་ཁྱོད་བང་ཡིན་ད་གི་ཤི་ལྷུ་ཁྲོད་དུ་ཡོད་ན། རྒྱུ་ཆེ་ཞིང་སྟོད་ཤོག་རེད་དྲན་འདུག་ངས་ལོང་ང་ན་ཞིག་བང་ཡིན་ད་གི་འགྲོ་ལྡོག་ཙམ་ཡོད་ད་ལི་མེད། ཝ་སེ། དྲན་འདུག་ཁོ་གི་རུ་པ་རྒྱ་རུ་རྒྱའོ་ད་རེད། ད་རྗེས་སེ་ཡིན། ཉིར་ཙང་ཙུ་མ་ཨ་ང་བོད་རིགས་རེད། ང་བོད་རིགས་རེད། ཨོ་ཡ་ཡ། ད་རྗེས་སེ་ཡིན། ཨོ་ཡ་ཡ། གསར་འགྱུར་ལེན་ཧྲི་རེད་ཨ། གསར་འགྱུར་ལེན་ཧྲི་你懂吗？ 现在你的粉丝多少？9000。ད་ལྟ་ད་རེས་9000ཏོག་ཏོག་གི་ད་ལྟ་ཁྱོད་100多གྲངས་འདུག་ག་ལེ་ར། ངས་དོ་དགོང་ཉིན་དབང་ཏག་ཏག་བཟོ་ཁྱོད་ཕོན་ས་ང་ཕང་དེ་ན། འོ་ཡ་འོ་ཡ། འགོ་བཙུགས། བོད་ཉི་མ་ལོ་ཚོ་འགོ་བཙུགས། 你是哪里人？ ང་དཔའ་ཤོད་ནས་རེད། དཔའ་ཤོད། ཡ། ད་ན་ཅི་ནས་ནོ་ཞིག་གི་དེ་ཁྱོད་ཁ་ཤི་བཟོ་ས་དེ་ཡོག་ངི་ནོ་ད་འགོ་བཙུགས། ཨ་ཡ་ལན་ཚོགས་ལོ་ལན་ཚོགས་ལོ་ཉི་མི་ལན་གི་ཐུས་ཤ་པོ་ཧ་ཡིས། 好的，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 好的。 ཡང་འགོ་བཙུགས། ཁྱོད་ཅི་ནས་ཡོང་། གསར་འགྱུར་ལན་ཧྲ་ཁི་ཁྲིན་ཧྥ་དོ་དགོང་ཐ་ཐ་རྩེ་གི་རེད་གོ། ཨོ་ཡ་ཨོ་ཡ། བོད་ཉི་མ་ཨ་ལོ་ཚོ་ཁྱོད་རུ་ཕང་དེ་ལ་འཛུལ་དེར་ཤ་སྒྲ་གྲོ་འོང་ང་། མེ་མོ་བཞང་ཨ་མོ་བཟོ་གི་རེད། ཨ་མོ་དེ་ཚོ་ཚང་མ་ག་ལེ་ང་རེད་དུ་མང་པོ་བཟོ་གི་རེད་མ། ད་ཁྱོད་རུ་དོ་ན་གནས་ནང་བཟོ་དུས་ཀ་ཡི་ཉི་བུ་ཡོང་ཨ། 怎么感觉连不到正常？ ཨ་རེ་ཡོ་རིན་ཇ་ལན་ལ་རེད། ལན་ཚོ་ལ་པོ་ཧ་ཡིས་ལན་བས་མི་ཉོས། ལན་ཚོ་ལ་ཉི་མ་ལན་གི་ཤན་ཐུ་ཡི་ཤ་མ། 为什么你们不退呀？为什么要让我们两个退？就连错了，你们 ད་ང་ཚོ་ཐུ་ཁྱོད་ཚོ་ཐུ་ཁྱོད་པི་ཐུ་ས་ར། 哎呀喂。 说啥呢？听不懂，这锅。 མི་ཡི་རྒྱ་ཁར་ག་བོད་ཉི་མ་ལ་ཚོ། ཡ་ད་འགོ་བཙུགས་ལེ་ཡིན་གོ་དར་གི་པི་མེ། པི་མེ། ཧྲ་ཤོང་དེ་མ། 所有的大哥大姐帅哥美女们，小心心墨镜有那刀看见哥哥做小心心墨镜，小心心墨镜上，小心心墨镜上，兄弟们，上！所有的大哥大姐帅哥美女们， ཉི་མ་ཨ་ལོ་ཚོ་བུ་མོ་གཅིག་ཨ་མོ་འཛོམས་ཚུལ་ཁྲེའུ། ཕ་ད་ས་ལ་ཅི་ཤ་ཚ་མོ་མང་གི་སོང་ཟིན་གི་རྩ་རྩ་ལ་ཚུལ་ཁྲེའུ་ཅི་འདྲ་ཅི་གི་ད། 欢迎三个多。所有的大哥大姐帅哥美女们，小心心墨镜掉啊，小心心墨镜掉啊，看见哥哥做啊。第一把赢了，第一把赢了，够了够了，再不用上，够了够了，够了够了，杰个马腿，看见哥哥做杰个马腿，རྟེན་འབྲེལ་ལས་ཀྱི་མགོ་མ་ཁེ་ཐི། བརྒྱ་ཆ་100་ནང་ནས་བརྒྱ་ཆ་97བུ་མོ་ན་བྲེ་མོ་ཐོས་ཤོག་ཤོག་རེད་ད་དོ་དགོང་། བོད་ཉི་མ་ཨ་ལོ་ཚོང་རེད། ད་བུ་མོ་ཁྱོད་རུ་དོ་དགོང་བྲེ་མོ་ཐོས་ཤོག་ཤོག་རེད་ཨ་གོ། བོད་ཉི་མ་ཨ་ལོ་ཚོང་རེད། ད་དོ་དགོང་ཁྱོད་རུ་བྲེ་མོ་ཐོས་ཤོག་ཤོག་རེད། སེམས་ལ་འཇིགས་སྐྲག་མ་སློང་། སེམས་པ་ལྷོད་ལྷོད་བྱོས། འཇིག་རྟེན་གྱི་ཆོས་ཉིད་རེད། ཐབས་ཤེས་ཅི་ཡོད་མ་རེད། ཧ་གོ་དེ། ད་གོ་སྐབས་ཅིག་ཡོད་རེད། གོ་སྐབས་ཅིག་ཁྱོད་ཁེ་ན་ད་རུང་གོ་སྐབས་ཅིག་ཡོད་རེད་ཨ་འདི། ཨ་འདི་ཕང་རྫོ་ས་བཙལ་དུས་གོ་ཟིག་ཡོད་འོང་གྲ་སྒྲིག་བྱོས། ཤོག། 三局连胜不是三个吗？ 三局连胜三个རེད་ཚ་དེ་ལན་གི་ཁེ་ཚ་དེ་ལན་གི་ས་ཁེ་ནི་དེ་ཁེ་ནི་མ་ཡིན་དེ་གཉིས། ཨོ་རེད། རྒྱ་ལ་ག་དུ་སམ་ཨ་འདི་ཁྱོད་ཁེ་ན། དུས་ཁོ་དེ་ང་གཉིས་ད་རུང་ཡོང་རྗེས་བཟོ་གི་རེད། ད་ཧ་གོ་ཐི་ལེ། རེད་རེད། འོ་དེ་འདྲས་རེད། 等一下啊，首先我就拉个粉丝，你等1分钟可以吗？我的榜一，哎哥，现在200个人关注下可以吗？ མི་200ཐམ་པ་གི་འཛམ་བུ་ལྷ་ཁ་ཐོག་ཡོད་དེ་མི་འདུག་粉丝སྟོང་ཕྲག་གཅིག་ཁ་སྐོང་ས་ས་གི་རྒན་ཁྱོད་རང་། འོ་ཡ། ད་རུང་མི་200གི་关注བྱེད་དགོས་རེད་ཞེས་འཛམ་བུ་ལྷ་ཁ་ཐོག་ཡོད་དེ་མི་དེ། རྒན་ཚེ་རིང་ལྷ་བཟོ། བོད་ཀྱི་སྒྱུ་རྩལ་པ་འདི་ལྷ་འགའ་མི་དེ་ལ། མི་200གི་关注བྱེད་རོགས། མི་200གི་关注བྱེད་རོགས་ཁྱེད་མི་རྣམ་པ། མཛོ་སྒོང་བྱམས་པ་ལ་མི་100ཐམ་པ་གི་关注བྱེད་རོགས། པད་མ་ཀུན་གྲོལ། པད་མ་ཀུན་གྲོལ་ལ་མི་50གི་关注བྱེད་རོགས། ཕུན་ཚོགས་ལ་མི་50གི་关注བྱེད་རོགས་ཁྱེད་མི་རྣམ་པ། ཉི་མ་ཨ་ལོ་ཚོང་谢谢兄弟ཟེར། 不用谢，不用谢。我才是谢谢你，你天天晚上支持我呀。家人དང་པོ་དང་གཉིས་པ་གསུམ་པ་བཞི་པ་དེ་ལ་མི་100རེ་100རེ་གི་དོ་ཁུར་བརྗོད་དོ་དགོང་། མི་100རེ་100རེ་གི་ཁྱེད་མི་རྣམ་པ་མི་2000གི་མི་2000། ད་ལྟ་ངེད་ཚོའི་གྲོགས་པོ་ནང་ལ་མི་2000གི་家人དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ་མི་100རེ་100རེ་གི་དོ་ཁུར་བརྗོད། སྐྱིད་པ་ཕ་བཟང་པོ་ཚོ་བོད་ཉི་མ་ཨ་ལོ་ཚོ། 会呢关注了ཟེར། བཀའ་དྲིན་ཆེ་མི་ཚེ་ཨ་བོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡག་ཤོས་ཡག་ཤོས་ཚེ་རིང་བ་ཡ། ཡ་ད་འགོ་བཙུགས་རེད། རེད། ད་གྲོགས་དེ་ཅི་ཡིན་མ་གར་ཚུད་ཨེ་ཚུད་དུས་དུ། ད་སོ་དེ་ནི་ཅི་འདུག་གི་རྩ་རྩ་དེ་ཡང་ད་ལྟ་ང་རུ་ཁེ་དེ་ལྟ་ཆོག་འོ་ཡ་ད་ཁྱོད་རང་འདི་ཕོངས་ནི་ཕོངས་ཚར་ལ་རེད་གོ། ཁྱོད་རང་ལྷ་འབོད་ལག་གི་ཅི་བཟོ་གི་སང་གི་ནི་བཟོས། པི་མེ། 兄弟们，小心心墨镜上，小心心墨镜上，小心心墨镜上，小心心རེ་རེ་རྒྱག་ཏུ་小心心རེ་རེ་རྒྱག་ཏུ་ཁྱེད་མི་རྣམ་པ་小心心墨镜。榜一、榜二、榜三点点关注下兄弟们。དེར་ཁེ་ཚེ་ངས་ཁྱེད་རྣམ་པ་བརྗེད་གི་མ་བརྫི་ལེ། ང་རུ་ཤེས་ཚོད་ཅིག་གི་感觉སེམས་ནང་感觉ཅིག་དེ་ང་རུ་དང་ཁེ་ལས་ཤི་ཤི་ཁ་ལ་དང་འཇོག་ནི་འཇོག་འཇོག་འཇོག་ཡང་མོ་མི་འགའ་ཇོ་རིན་པོ་ནི་མི་སེམས་ཡིན་རེད་ལེ། ཉི་མ་བརྒྱ་ལ་ཚང་མ་གི་རྒྱ་ཤོག་ཤེས་དགའ་ཤེས་ཤེས་ཡོད། ངའི་རྩེད་མོ་ཁང་ཚང་ལ་ལྟ་དགའ་ལྟ་ཤེས་བཟོ་འདོད་དེ་དེར་ཅིག་ཁ་ཆེ་མ་གི་ཟ་སོང་ལང་རེ་མ་གི་ཉ་སོང་ཤེས་དེ་ནི་ཡག་པོ་མི་གི་འོ་ཡ་ད་ངའི་ཚེ་སྐད་ཚ་ལེ་རེད། སེམས་མ་སྡུག་བློ་མ་ཕམ། བུ་མོ། མ་ཞུ། དེ་ཉི་མ་ཨ་རེད། ཁ་ཡོད་ཟིག་དེ་ནོ་མཛའ་ཟིག་ར་རེད་འདུག་ཟེར་ཟེར། ཁྱོད་རུ་ཕང་ཟིག་དེ་ནོ་དགའ་ཟིག་ར་རེད་འདུག་ཟེར་ས་མི་གི། ཁྱོད་ང་ཚ་ལ་འོང་གི་དགའ་ར་འདོད་ཟེར་ས་མི་གི། མེད་ཡོད་ཨ། ཨ་རུ། ཉི་མ་ལོ་ཚོ་ཤོད་ཤོད་ཤེས་དུ་ནང་གི་ལྟ་དུ་ལྟ། ཅི་འགྲོ་ག་ཚེས་མང་ཁྱོད་དགའ་འདོད་ཟེར་སོང་ཟིག་རང་གི། འོ་མི་ཕན། སང་ཉིན་འོང་མི་འདྲ་རེད་ལ། མིང་ཕན་པ་ཆོག་ཆོག་ཉིན། སང་ཉིན་འོང་ནི་འདྲ་རེད་ལ། ཀ་ཀ་འཇའ་ཐང་མ་ཤེས། ཨ་ར་སྨན་མོ་དུ་གྲ་སྒྲིག་བཟོ་ཚ་ཤོག་ད་ཤོག་ད་ཤོག་བོད་ཉི་མ་ལོ་ཚོ་ཤོག་ཤེས་ཧྲི་ཁྲི་པོ་བཟོ་ཚོད་ཤོག་དེ་ང་མོ་ར་ཚིམ་ཏོ། 纳入工程委员，纳入工程，纳入工程委员 ན་བཅུ་ལྡན་ཛུ། ད་སོན། ད་ཡོད་ནི་མ་འགྲིག་ནི་མ་ལ། ད་ཤི་ཅེ་སྨན་མོ་གཞོན་ཨ་མོ་བཟོ་དེ་པི་འགྱུར་ཅུ་རི་ཀ་མ་ཉེག་ཏོ་མ། ཨོ་ཡ་ཨོ་ཡ་ཨོ་ཡ། ཡེ་སི་གོ། བོད་ཉི་མ་ལ་ཚོ་བུ་མོ་ཞེ་པོ་གྲོགས་མོ་ཞེ་རོ་དེ་བཀའ་དྲིན་ཆེ་ཨ་ཀོ། ཧའི་ཧྲན་ཚེ་ཞེ་པོ་ཞིག་གི་ཀར་ཕན་དུ་བུ་མོ་ཕན་དེ། ཁྲིད་ཚ་དེ་ད་དོ་དགོང་ཁྲིད་ཚ་དེ་ལམ་མ་ཆེན་ལམ་མ་ཆེན། ཉིན་ས་བཙོང་བ་རུ་བཟོ་གི་དེ་ཅི་འདྲ་གྲོགས་ཐེའོ། ལ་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 རི་ལ་མོ་ལ། སི་ནེ་ཆུ་ཉི་མ་ལྷ་ས་ལ་རྩེ་ཚ་དེ་མནའ་མ་ཤ་ཚ་མོ་མ་རོགས་ཐེའོ་ཤ་ཉེ་དགའ་དགའ་ཚོ་ཨ། བོད་ཉི་མ་ཨ་ལོ་ཚོ་རོགས་ཐེ། ཕོ་ལྷ་རི་རྒྱ་གི་རྩེ་ལ་སོང་འགྲོ་ཨ་རྒྱ་གོང་ཁྲོས་པ་དེ་འདི་ག་རེ། ཡ་ཤེས་མི་རྣམ་པ་སྐྱ་རང་དང་པོ་དེ་འདི་གཉིས་པ་གསུམ་པ་བཞི་བ་དེ་ལ་ཉི་མ་ཨ་ལོ་ཚོ་ཚང་མ་དགའ་ལས་ཀི་དོ་རང་རྣམ་པའི་དེ་འདི་ཞིག་རྐང་འགྲོ་རེ་རེ་བཏགས་འདུག་ཡ། སྐྱ་རང་དང་པོ་གཉིས་པ་གསུམ་པ་བཞི་བ་དེ་ལ་མི་བརྒྱ་རེ་བརྒྱ་རེ་གི་རྐང་འགྲོ་བརྗེ་རུ་དང་ཁ་དྲོ་ལངས་ཡོང་ཁོང་རྣམ་པ་བཀའ་དྲིན་གི་ང་མནའ་མ་རོགས་དེ་ལ་རི་མོ་ང་ཤེས་ལོ་ཆེ་ཆེ་བརྩེ་བ་ལས་མ་འོ་གོ་ལོ་ཚོའི་བུ་མོ་དེ། ང་རྒྱ་ཆེ་འོང་ལེ་མ་རེད་གོ། མོང་ཁ་དུ་ལོ་མེ་རེ་ཧ་ཐེ་ཧུ་ཧ་ཆེ་ཧུ་ཐུ། མོང་རོང་རེ་ཕུར་འོང་ཅི་བཟོ་རེ་ད། བ་དུ་ཆེ་ཤོ་དུ་ཆེ། ཉི་མ་ཨ་ལོ་ཚོ་ཅི་འདྲ་རེ་ཡོད་ཟེར་ན་རྩ་ལྟ་འང་དེ། འདྲེ་མོ་དེ་ཀོར་གྲི་པོ་ནང་ལ་ཡོང་མིན་གི་གོ་གི་ལེ། བོད་ཉི་མ་ཨ་ལོ་ཚོ་གི་དེ་འདྲའི་རྐང་འགྲོ་ཡང་གངས་ཁྲོད་པ་དེ་ལ་དོ་དགོང་དོ་ཁུར་མེད་ཚད་གི་མོང་གི་450་གི་འགོ་པ་གི་རྩ་མ་མ་མ་ལ་དེ་ན་འཛག་ཙུག་ཙུག་ཙུག་མི་450་གི་རྐང་འགྲོ་རྒྱོ་དུ་ཤེས་མི་རྣམ་པ། ད་ལྟ་མི་180་རེ་གི་དེ་ནང་ནས་ད་མི་200། 280་གི་རྐང་འགྲོ་རྒྱོ་འདུག་མི་280་གི་གངས་ཁྲོད་པ་དེ་འགོ་པ་གི་རྩ་མ་མ་མ་ལ་ད་འཛག་ཙུག་ཙ་ཙུག་ཙ་རྒྱོ་འདུག་གནས་ཀྱི་ཤོན་ལས་མ་རེད་ཤེས་མི་རྣམ་པ། ངའི་རྩེད་མོ་ཁ་ཚང་ཆུང་ཆུང་བཟོ་རེད། བོད་ཉི་མ་ཨ་ལོ་ཚོང་རེད། ད་ནང་མོ་མང་པོ་ཨ་མོ་བཟོ་མི་ཁྲིད་ཚ་ལེར་ངས་ཨེ་འདྲ་བཟོ། བོད་ཉི་མ་ཨ་ལོ་ཚོང་རེད། པད་མ་མཚོ་ནི་ཁྲིད་ཟིན། འོ་མ་མཚོ་ནི་ཁྲིད་ཟིན། མ་ཨ་མོ་ནི་ཁྲིད་ཟིན། ད་རུང་སུ་རེད་གོ་ད་འགའ་ཚོ་ཁྲིད་ཟིན་དུ་དྲན་མ་གྲོགས་མ་ཚོ་དུ་ལས་མང་པོ་ཁྲིད་ཟིན་ཨ་མོ་བཟོ་མོ། ཚང་མ་གི་དོ་ཁུར་མེད་ཚད་གི་དོ་ཁུར་རེ་རེ་བརྗེ་རོགས། ཨའི་བཀྲ་ཤིས་ལ་ད་རུང་མི་58་གི་རྐང་འགྲོ་བརྗེ་རོགས། ཨའི་བཀྲ་ཤིས་འཛམ་བུ་ལྷ་ཁ་ཐོག་ཡོད་དེ་མི་སྐྱ་རང་དང་པོ་འཛམ་བུ་ལྷ་ཁ་ཐོག་ཡོད་དེ་མི་དེ་མི་58་གི་རྐང་འགྲོ་བརྗེ་རོགས། ཚེ་རིང་ལ་མི་50་གི་རྐང་འགྲོ་བརྗེ་རོགས། ཚེ་རིང་ལ་མི་50་གི་རྐང་འགྲོ་བརྗེ་རོགས། ལྷ་བཟོ་རེད་ལྷ་བཟོ། འོ་ཡ་མཛོ་སྒོང་ཚེ་དབང་ལ་མཛོ་སྒོང་ཚེ་དབང་ལ་མི་50་གི་རྐང་འགྲོ་བརྗེ་རོགས། དེ་ན་པད་མ་མཁའ་འགྲོ་པད་མ་མཁའ་འགྲོ་རྫོགས་བདེ་མོ་ཅིག་འགི་ལེ་ཨ་ཡེ་ཆེ། པད་མ་མཁའ་འགྲོ་ཚེ་རིང་རི་དགོས་ཀྱི་མ་ཁྱོད་ཡིན་ཟེར་དོ། ཡ་པད་མ་མཁའ་འགྲོ་ལ་ཚང་མ་གི་རྐང་འགྲོ་ཅིག་བརྗེ་དགོས་རོགས། པད་མ་མཁའ་འགྲོ་ད་ལྟ་མི་50་གི་རྐང་འགྲོ་བརྗེ་དོ་རེད་དི་གི། ཁམས་པད་མ་རྫས་དགོས་ཟེར་དོ། རྗེ་བཙུན་སྒྲོལ་མ་ཁ་ཐོག་ཡོད་དེ་མོ་དེ་མི་38་གི་རྐང་འགྲོ་བརྗེ་རོགས། མི་ཚེ་རྫས་དགོས་ཟེར་དེ་མི་30་གི་རྐང་འགྲོ་བརྗེ་རོགས་ཤེས་མི་རྣམ་པ། ད་ཅི་རེད་ཐེ་ཕུ་འདི། ཨ་རོ། ཝེ། ད་ཡག་མོ་ཞིག་ང་གུ་ཟི་གུ་ཟི་ལས་ཡོང་སོང་ལ། ད་ཁྱོད་གོ་ཟི་ཅི་འདྲ་གོན་འོང་ལེ། གུ་ཟི་འདྲ་རེད་མི་ཟི་དེ་ང་ཅི་འདྲ་གོན་འོང་ལེ། ཉི་མ་ལ་ཚུ་རེད་རེད། ད་ཁྱོད་རེ་ཤེས་ཅི་འདྲ་གོན་ན་ཁྱོད་རེ་ཤེས་རོ། ད་ཁྱོད་རེ་ཤེས། ཨ་ནི་གོན་རེད་གོན་རེད་གོན་ལོང་དུ་མ་རེད། ཁ་ངོ་ཁྱོད་རེ་ཕི་ཁྲག་རེད་ང་། སྨན་མོ་བཞག་དུས་ཁ་ངོ་ཁྲག་གི་རེད། ཁྲག་གི་ཡ། ཕི་ཁྲག་དེ་ནས་བཞག་གི་རེད། འོ་ད་ཕི་ཁྲག་གི་བཞག་རྒྱུ་ཨ་མོ་བཟོ་རྒྱུ་ཅི་བཟོ་གི་སྐམ་ཚང་མ་ཁྱོད་རུ་པོ་ཁྲོ་པོ་ཁྲོ་བཟོ་དེ་ཕི་འགྲོ་གི་རེད་ཁྱོད་རུ། ངོ་མ་ལོ་ཚོད་རེད། ཁ་ངོ་ཁྲི་དུ་གར་ག་ད་ཁ་ངོ་ཁྲི་ཆེ་འདི་མོ་ཤ་ཚ་བུ་མོ་ཅིག་མཐོང་ཆུང་བྱེད་དེ་ཟེར་ཡང་མི་ཡོད་སམ། འོ་ད་ཁ་ངོ་ཁྲི་རྒྱུ་ང་རུ་ཁྲི་ཆུག་སྨན་མོ་བཞག་རྒྱུ་དེ་དང་ཨ་མོ་བཟོ་རྒྱུ་དེ་ཨ་མཆོག་ལྟ་བས་བཟོ་དགོས། བོད་ཉི་མ་ཨ་ལོ་ཚོང་ཁྱོད། ཡ་ཡ་ཤ་ཉེ་དགའ་དགའ་ཚོ། ད་ཁྱོད། ད་ཁྲིམས་ཧྥ་ཚོ་ལྟ་བས་རེད་ཚ་དེ་ཁྱོད་ཧྥུན་ས་ཁྲི་ཆི་དོ་དགོང་རེད་འདྲི་རེད། ཉི་མ་ཨ་ལོ་ཚོང་རེད། 老师会关一下可以吗？འོ་ཡ་འོ་ཡ་མ་ལོ་ཡ་ཡ། ད་ཕི་ཁེ་བ་ཡིན་ནོ། 我在找鞋子。 ཨ་ཧོ་མ་གི། ཁའི་ད་འགྲོ་ནང་མོ་མ་ལྟོས་སུ་གྲོགས་མོ་བོད་ཀྱི་མ་ལོ་ཚོ་ཧོ་སུ་ཁའོ་ཐི། 我说哈呀，真的。 གཡོག་པོ་ཁེ་ཤིང་ཟེར། ད་བོད་ཉི་མ་ལོ་ཚོ་སྐྱེ་ཤ་ཁྲི་ཚོ་དུ་ང་དངོས་པོ་ཁུ་རུ་ཟ་ཀོ་ཀ་ཀོ་ར་ཤེས་ཡོན་ཟེར་གཉེན་ཡིན་སང་གི། གཉིད་སད་ལ་སེམས་སྐྱིད་པོ་མི་ཚོ་བདུན་མ་ཚ་རེད་ཀྱི་མང་གི་དེ། ད་དེ་རིང་འོང་ལྷ་ས་ལ་བཙལ་ཡོང་དུས་དབུས་ལྷ་ལྡན་ལྷ་ཡི་ཞིང་ཁམས་ཚོ་དུ་གནས་བྱིན་རླབས་ཆེན་པོ་མཇལ་རྒྱུ་ཡོད་ས། མདོ་དབུས་ཁམས་གསུམ་གྱི་འཛོམས་སའི་ས་ཆ་ཆེན་པོ་ས་སྐྱིད་པོ་བྱིན་གྱིས་བརླབས་སོང་ཟེར་གི་ས་འདི་འདྲ་བཙལ་ཡོང་དུས་འོང་ཁུ་རུ་རྟ་ཐོ་ཐོ་དགའ་དུ་ན་འོང་མཛེས་མ་གཅིག་དགའ་ཨ་མོ་བཟོ་མི་བཙལ། ད་བོད་ཉི་མ་ལོ་ཚོ་དངོས་པོ་ཁུ་རུ་སང་ཐོག་རྟ་གི་རྫི་ལས་རེད་ཁོ་སང་ཐོག་རྟ་གི་རྫི་ལས་རེད་དེ། བོད་ཉི་མ་ལོ་ཚོང་རེད། 鞋子去哪里了？结果马上 ད་ཅི་དེ་ཧོང་ཡང་མི་གན་ཚོས་ཁོ་ཧོང་ཡང་གན། དེ་ཧོང་ཡང་གི་མེད་ལ་ད་ཕི་འགྲོ་མི་གི་དོ་དགོང་ན་ཕི་ཉིད་དེ་ཉིད་ས་ཆེན་པོ་ཡོད། 没个，没个。 ཨ་ཙི་དེ་འདྲ་བཟོ་ནི་ཁོ་ནི་ཉེན་རྟོག་པ་འབོད་ཀྱི་རེད། བོད་ཉི་མ་ལ་ཚོ་རེད། ད་ང་གི་ཁོ་རེ་ལན་ཕི་ཅི་ཧྲུའུ་ཧྲི་རེ་བཟོ་བཙོང་མ་རེ་བཟོ་ལེ་མི་ཚེ་ཙེ་བ་དང་གི་ཕ་འདི་བོད་ཉི་མ་ལ་ཚོ། 你的鞋不见了。 བཙོང་མ་རེ་བཟོ་ལེ་མི་ཚེ་ཁ་མི་ཤེས་ག་ན་ཤེས་མ་ཐེག་གི་ཡ། བོད་ཉི་མ་ཨ་ལོ་ཚོ་ད་ཅི། ཧོང་མི་ཕོ་ཨ་མོ་བཟོ་མ་ར་ག་བཟོ་དགོས་དུ་ཆུ་ལ་མ་ཡིན། ངས་ཧོང་ཕོ་གི་ཆུ་ལ་མ་ཡིན། ཧོང་ཕོ་གི་ཆུ་ལ་རེད་ལ་ངས། ཆ་ཕི་ཅི་གི་ཉོ་ད། དེ་ང་གཉིས་ཀྱི་བཟོ་སུ་ཡོད། དེ་ཕ་གཉིས་ཡང་གཉིས་མོ་ཆི་ལ་རྒྱག་གི་རེད་ན་ཤེས། དེ་ནི་མེད་པོ་བཞག་དུ་ཕི་མི་གཉིས་དེ་ནི་ཡར་ལོང་མེད་པོ་ཅི་འདྲ་བཞག་གི་རེད། ཕ་མདའ་ནི་རྒྱག་གི་རེད། ཕ་གཉིས་ཆི་ལ་བཟོ་རྒྱག་གི་རེད། པ་དེ་ཁ་ལ་འདོད་ཡོང་། ཨ་རོ་ཨ་རོ་མེད་མོ་བཞག་དུ་འདོད་ཡོང་ཡག་མོ་ཅི་རེད་རེད་ནི། རེད་ཡ། བོད་ཉི་མ་ཨ་ལོ་ཚོ་མི་གཉིས་ནི་དགའ་ལ་ལ་རེད་གོ། ད་ཅི་གོ་ནི་མེ་མེ་མོ་ཙི་ཅན་ཐ་ཡང་མི་ད། ད་ད་ཁོ་ཙི་ཁ་ཙི་ཁ་བཟོ་མ་ཧོང་ཡ་མེ་མོ་ཅི་འདྲ་ཡོད་རེད་ཇོ་ཡི་གི་ནོ། 他是一个鞋子不见了。 དེ་ཧོང་ཡ་མེ་ནི་ཁྱི་ནོ་ལ་ཁྱོད་ཧོང་ཆ་ཤེས་མི་ཚོ་མེ་ནི། ཨེ་མེ་ད་ན་ཤི་མེ་བི་ཅེ་གོ་ང་ཉོ་མ་ཤ། ཨ་ཁྱོད་རང་ཏང་ན་ལང་ནི་མི་འགྲོ་ཟི་ཁྱོད་ཡག་ཡིན་ནི་མི་འགྲོ་ཟི་སྐད་ཆ་བོད་ཉི་མ་ལོ་ཚོང་རེད་ཧོང་ཡ་ཉི་མ་ཚོ། དེ་ཁྱོད་ཁྱི་ནོ་ལ་ཧོང་ཆ་ཤེས་མི་ཚོ་མེ་ཡིན། 对，我就想穿这个呀。 ད་ཁྱོད་ཀྱི་ཅི་ཟེར་གི་ཀོ་དི་ཀན་ང་ང་སོ་ཡག་ཡག་བྱེད་དྲན་ལེ་རེད། ད་ཐུ་དུ་གྲོགས་དུ་ཐུ་དུ་གྲོགས་དུ་ཁྱོད་རི་ཡག་ཡག་བཟོ་ལེ་དུས་ཚོད་དང་ཤ་ས་ཡོད་རེད། ཉི་མ་ལོ་ཚོང་ཡོད་རེད། ཡ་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 ད་འདྲ་ཅིག་གོ་ལེ། ནང་མ་ཚ་མོ་འདྲ་ཅིག་ཀོ་ཅི་ཅི་ཁར་ཁ་ཐུར་ཅི་བཟོ་ཅི་དྲན་ནི་ལས་དོན་ཅི་བོད་ཉི་མ་ལོ་ཚོང་གི། བླ་མ་དཀོན་མཆོག་ག་རེ་བླ་མ་དཀོན་མཆོག་ག་རེ། ད་དེ་རིང་གོང་ཁྲོས་པ་དེ་གི་ཡང་སྙིང་ས་ལ་རྒྱལ་མ་དེ་རེད་བོད་ཉི་མ་ཨ་ལོ་ཚོང་། ཡང་ཤེས་མི་རྣམ་པ་ཡང་མི་ཇི་ཀིར་ཤེས་དོ་ཀིར་ཤེས་ཨ་དོ་ཀིར་ཤེས་ཨ། ཕོ་ལྷ་རི་རྒྱོ་གི་རྩེར་སོང་རུ་ཁོ་ཁ་ཚོང་ད་གོ། ཁྱེད་ཉ་པོ་སྟེང་ཆེན་ལ་སོན་ཁ་ཚོང་བྲག་ཡག་ལ་སོན། དེ་རིང་ལྷ་ས་ལ་འོང་འཛམ་གླིང་ཁ་གཉིས་ཀྱི་ཚོ་ཕ་གཅིག་མ་རོ་གཉིས་ཅོག་གཅིག་ཁ་ཡི་ཚོ་འདིར། དཀར་མཛོ་རེད་ཁ་ངོ་དམར་པོ་རེད་ཕན་ཏན་ཏན་རེད་འདུག་སྨན་མོ་ཉིན་ཤ་ཉིན་གི་ཉོ་རུ་བྱེད་བྱེད་སུ་དྲག་ཁ། ཨ་སྨན་མོ་དེ་བཞག་སྤྲང་བོ་ཕན་རེད་ཟེར་དཀར་མཛོ་བཟོ་དུས། དེ་འདྲ་བཞག་མི་ནང་བོ་ཞིག་ཁྲིད་གི་རེད་མ་རེད་བོད་ཉི་མ་ལ་ཚོ་དེ་ད་ག་ད་ཅེ་ནོ་གི་རུ་པ་བཟོ་འགྲོ་རེད་ལེ་ཡ། ཨ་སྨན་མོ་ང་ལ་ཡོད་ངས་ཁུ། སྨན་མོ་ང་ལ་ཡོད། ཅི་འདྲ་ཡག་གི་ཁྱོད་སྨན་མོ། འོ་ཡོད་སྨན་མོ། ཉི་སེ་ཚེ་ལ་སྨན་མོ་ཅི་བོད་ཉི་མ་ལ་ཚོ་བཞག་མ་ཉུ་ག་འདི་ཡག་སེ་ག་འདི་བཙུགས་སེ་ཤེས་ལེ་མེད། ཨ་རང་འདྲ་ཅི་ཤ་ཉིད་ཀྱི་ང་དཀར་མཛོ་སྤྲང་བོ་རེད་ཁྲོ་ཁ་ངོ་སྤྲང་བོ་ཚ་ཁྲོ་རྫེ་རྫེ་ཨ་འདི་ར་ཅི་བསྟན་ཡོང་གི་ཅི་འདྲ་ཡོད་མི་ཤེས། ཨ་ཚུ་བསྟན་ཚུ་བསྟན། ཨ་རེ། ཁྱོད་སྨན་མོ་ཡོང་སང་གི་ད་འདི་ཡོང་སང་གི། ད་ལྟ་ཡ་ཅག་ཤི་ཆོག་ཤ་ཉིད། ད་སོང་འོ་ནི་ངེད་གཉིས་ཕི་ཁེ་རྒྱ་ཟེར་ནི་གུ་རུག་དེང་རུ་ཤི་ཤི། ད་རེད་སྡོད་ཀྱི་རེད་ཨ་གི་ཏི་ར་ཚ་བཞག་གི་ཁ་ངོ་མི་ཚ་ཟེར་གྱི་རེད་ནི་རེད་དེ་རེད། ད་ཁྱོད་ཁའུ་རྫོགས་ཀྱི་ན་རྟ་རྒྱ་མཛོ་སྟོང་ཡིན་བཀའ་དྲིན་ཆེ། འཛམ་གླིང་གི་དུད་འགྲོ་ནང་མོ་ནང་གི་ཡོད་མོ་ཆུག་ཁྱོད་མནའ་མ་རེ་གསོ་དགོས་ས་མི་གི། ང་རྒན་མོ་ཡོད་མའོ། དེ་ནི་རྫོགས་ཀར། ང་རྒན་མོ་ཡོད་མའོ། སྐྱག་པ་སོ། བོད་ཉི་མ་ཨ་ལོ་ཚོ་ཤ་ཉེ་རྒན་མོ་རེད། རེད་རེད་ད་ཡིན་ཤ་ཤེས་རེད། བླ་མ་བཀོད་རྒྱུ་ག་རེ་དེ་རུ་ཁེ་རེ་རྫུན་ལོང་གི་འགྲོ་རུ་བཟུང་། འདྲ་མི་འདྲ་རྫུན་མོ་ན་ཤི། ཨ་ཡོ་ཡ་འདྲ་མི་འདྲ་ག་རྫུ་ཡ་ཅི་ཤེས་ཡ། ང་ཤ་ཉེ་ནང་མོ་ཡོད་རེད་རྫུ་ནི། དོན་འགྲུབ་རྡོ་རྗེ་ཉི་ཤུ་ལ། ཡིན་ཤེས་རེད་ད་དེ་འདྲ་རྫུ་ཧ་ཡི་གི་རེད་མི་ཆེ། ཁ་པར་པི་ཙ་བཤད་དེ་གྲོང་སྡེ་ནང་ཕི་བཞག་གི་རེད་སྨན་མོ་བཞག་དུས། ཡ་དགོས་ཨ། དེ་ངས་ཁ་པར་པི་བཞག་ཁ་ངོ་སྤྲོད་བཞག་མ་ར་ག་བཟོ་དགོས་དེ་རེད། ཨ་བོད་ཉི་མ་ལོ་ཚོ་ནི་མི་སྲིད། ད་ཅི་སྤྲོ་བ་བརྗོད་འཇའ་ཆི་ཁ་ཙེ་དེ་ད་ཁ་ཅི་འཐེན་དུ་བརྗོད་རེད་ད། བོད་ཉི་མ་ལོ་ཚོ་ད་ནས་སྤྲོ་དུ་བརྗོད་རེད་མ། 在哪里？我看，那个在哪里？ ཡ་གངས་ཁྲོད་དཔལ་ལྡན་ལ་དོ་དགོང་མི་250་གི་བཀའ་འགྲོ་རྒྱུ་ཨ་ཤེས་མི་ཤེས་མི་རྣམ་པ་མི་250་གི་གངས་ཁྲོད་དཔལ་ལྡན་གི་ནང་རྒྱུད་རྩེད་མོ་ཁང་ཚང་ལ་དགའ་ཞེན་དང་། ཨོ་ཡ། གླུ་དབྱངས་ལ་དགའ་མཁན་ཡོད་མི་ཚང་མ་ལྷ་ས་སྟག་ལ་མ་སྟག་ལ་སྟག་ལ་ལྷ་ས་ཡོད་ལྷ་ས་ཡོད་ཨ་བོ། ལྷ་ས་རྩེ་ལས་དུ་ཕུར་གི་ཁུ་རུ་རྟ་ཐོག་ཐོག་དགའ། སེམས་ཁམས་ཤིག་ཕི་ཕུར་འགྲོ་ཅི་ཞིག་བསྡད་དུ་ཡ་འོང་ནང་མོ་གཅིག་ཕུ་སྨན་མོ་བཞག་མོ་རྩེ་ཡོད་ལེ་སེ། བོད་ཉི་མ་ལོ་ཚོ་རྒས་ཡི་ད་རྩེ་མང་ཚི་པ་ས་བ་དུ་ང་ཕི་ཉ་ཅི་རྫོ་དུ་ཕུར་ཉ་ཅི་མོ་དུ་ད་མཚན་ནང་ཡོད་སྨན་མོ་བཞག་མོ་ལེ་རྫོ། ག་རོ་སྨན་མོ་ཁོ་བཞག་ཁ་བཟོ། དེ་ཡོད་ག་རེ། སྨན་མོ་ལ་ཁོ་བཞག་ཁ་བཟོ་བོད་ཉི་མ་ལོ་ཚོ་ནང་མོ་འདི་ན་ཨེ་ཁ་རོ། དེ་འོང་མི་ཡ། ཁ་རོ་བྱེད་དུ་ཕི་ཉ་དུ་གི་ས་ཁྲུ་ད་ཁྱོད་རུ་ཕང་དེ་ལ་ཨ་རུ་ཅི་སེ་འདུ་ལེ། དེ་ཁྱོད་ཙང་གི་རྫོང་ཟེར། 发誓好黑呀。 ད་རྩེད་མོ་རྩེ་ལ་ཅི་ཤེས་ན་མ་ད་འདི་དུ། ད་ཁྱོད་དེ་སུ་གོ་རེ་ལེ། ཁ་ཚ་དེ་ད་བུ་མོ། ད་ཁྱོད་ཁམས་འཇིགས་པའི་ཡོད་སེམས་ག་ཁ་བའི་བུ་མོ་གང་ལ་ཁོ་སོང་ལོ་ལོ། ཡ་ད་འདི་ད་ར་ཚ་བོ་ཆོས། བོད་ཉི་མ་ལ་ཚོ། 20分钟རེད་ད། ཨ་རེད། ཅི་20 སྐར་མ་20་རུ་བ་རེད། ཅི་སྨན་མོ་བཞག་བྱུང་། མ་རེད་ཅི་ཚོ་རུ་སྨན་མོ་བཞག་དེ་རུ་ཆི་སྐར་མ་20་མི་མོ་གི་ཟེར་གྱི། ཨོ་ད་སྐར་མ་20་མི་ཚོ་མོ་གི་སྨན་མོ་བཞག་གི་དེ་ནང་འདྲེ་བཟོ་ཁ་ངོ་པི་ཚ་ཕུ་དེ་གཙོ་ཆེ་རྒྱ་གྲོང་མོ་ཟེར་གྲོང་མགོ་གྲོང་མོ་ཟེར་གྲོང་འདི་ནི་པི་ཚ་ཕུ་གི་ད་ཁྱོད་རྐང་པ་དོ་དེ་ནང་ལ་དགོང་ནང་ཕུ་ཆི་མོ་ཤ་ཚ་ལས་ངན་དོ་དགོང་མོ་ཚོ་ངོ་མི་ཤེས། བོད་ཉི་མ་ལོ་ཚོ། ཨེ་མགོ་ཕུ་ས་དེ། འཛོང་ལི་ཀི་ཨ་དགེ་ཚེ་ཨ་དགེ་ཚེ་ལྡན་དེ་ནི་ནང་མོ་གཅིག་ཨ་འདྲིའི་བཟོ་བླ་མ་གཅིག་མགོ་ནི་མི་སེ་མོ་ཙུའི་སེ་གི་དེར་དེ་འདྲ་ངི་མར་བཟོ་སེ་མ་མ་ཙི། འདྲེ་གི་ན་ཡི་ཅི་ཤེས་མ་རེད་གི་ཅར་མོ། བོད་ཉི་མ་ལ་ཚོ་ནང་མོ་འདི་ནི་མཚན་ཨ་འདྲི་རྒྱུར་དེ་ཡ་རྒྱུ་ཅི་མེད་གོ། མགོ་ལ་སེ་མོ་ཙུའི་མ་མོ་ཙི་བོད་ཉི་མ་ལ་ཚོ་བར་གི་ཙི། དེ་ཅག་སེམས་རྫོགས་སེ། ཨ་མོ་ཤེས་གི་ཙི་སེ་མོ་ཙུའི་མ་འོང་། སེ་མོ་ཨ་ས་དེ་ཨ་མོ་ཆེ་འདྲ་ཡོད་གི། ཁྱོད་རི་མོ་ཊ་གཏོང་རྩིས་ཡོད་ལེ་རེད། 开启，口令是小瑞你好。 ད་ག་ཁོར་ནང་མོ་ཆ་རྐྱེན་ཡོད་མི་ཆི་རེད་འགའ་དགོན་སྡེ་ལེ། བོད་ཉི་མ་ལོ་ཚོང་གི། དགའ་དྲི་ཟ་ཟ་ཞིག་གཏོང་ཨ་ཀི། ཡ་ཨ་བོ། ཨོ་ཡ་ཀི། ཨོ་ཡ། ད་ནི་དགའ་ཆེ་ཅི་ཅི་བཤད་དགོས་མི་ཤེས་ཟེར་ཞིག་རེད་བརྗོད་དེ། ད་ཡི་དཀའ་ལས་ཤིག་དེ་ལས་སྤྲོ་མ་ལོང་། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡང་མེད་རྒྱུ་ཁ་རེ་རེ་གནང་རོགས་ཨ་ཤི་མི་རྣམ་པ། ཡང་མེད་རྒྱུ་ཁ་རེ་རེ། ཡང་མེད་རྒྱུ་ཁ་རེ་རེ་གནང་རོགས་ཨ། ཤེས་མཛད་པོ་ཁ་ལ་སི་འོ་ཡ་འོ་ཡ་ད་རེད། པོ་ཁ་ཁ་ཁ་པོ་ཁ་ད་ཤེས་ས་མི་ཧའོ་ལ་སི། ད་ལྟ་ཁ་སི་མིང་གི་དེ་དེ་ཨ་རི་མི་གྲོང་ཚང་མ་ཡག་ཚུན་ཆོག་འགྲོ་དུས་སི་ཀ་དུ། བོད་ཉི་མ་ལོ་ཚོ་འདི་ཚོ་དྲ་འདི་དེ་འགྲོ་བདེ་མོ་དྲང་མོ་བྱོས་སི། ཨོ་ཡ་ད་རེད་འདུག་རེད་འདུག་རེད་འདུག་ད་རྩེ་རན་ཡ་ཐེའུ་རྩེ་རན་ཡ་ཐེའུ། ཉི་མ་ལོ་ཚོ་རྩེ་རན་ཡ་ཐེའུ་ད་རྩེ་རེད། མ་ཧྲང་ཆི་ཏོ་རེད་ད་མ་ཧྲང་ཆི་ཏོ་རེད། མ་ཧྲང་ཆི་ཏོ་རེད་ད་མ་ཧྲང་ཆི་ཏོ་རེད། དེར་ད་ག་སོང་གི་ལེ། མ་ཧྲང་ཆི་ཏོ་རེད། དེར་ད་ག་སོང་གི་ལེ། ག་སོང་གི་ད་ཅོ། ཡ་ཡ་ཨ་མི་ད་གཙོ་ཆེ་ཡ་ཁ་ཉིན་ལ་མ་མ་ཚོ་ད་ལྟ་ཁྲིན་ཧྥ་རྩེ་ས་ནི་གཙོ་ཆེ་ཡ་ཨ་མོ་བཟོ་ས་ད་སོ་རེག་གི་ལེ་རི་མ་ཚོ་ད་ད་སོ་ཁ་སོ་ན་འོང་ཁོ་པུ་ཏྲེ་དེ་འདྲི་རེ་ཡག་པོ་ཡོད་མ་རེད་ཤི་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་དགོས་རུ་ཤི་ཨ་ཤི་མི་རྣམ་པ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱལ་དགོས་རུ་ཤི་ཨ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་མགོ་པ་གི་རྩ་མ་མ་མར་ཐོན་ན་འཛག་གི་ཙུ་ཙ་ཙུ་ཙ་ཐག་ཆོད་མི་སྲིད། ཁྱོད་ང་ད་ར་ཐེངས་མ་མང་པོ་ལེན་དེ་ཁྱོད་ག་ནས་རེད་གོ། ང་རྒན་རྒྱ་ 粉丝རེད། ཁྱོད་ག་ཡོད་ད་ལྟ། ང་ཀོང་ཀྲོའུ་ནང་། ལྷ་ས་འོང་ཡིན། ནང་འོང་ཡིན། ཁྱོད་ནང་ཤོག་ཟེར་ན་དེ་དེ། དེ་སང་ཉིན་ལྷ་ས་རྒྱུག་གོ་ང་ན་ཚེ་ཚར་ལེན་མི་རྒྱུག་གོ། མཛེས་འོང་མཛེས་ལེ་ལྷ་ས་འོང་གི་མེད་གི། འོང་བས་ཤི་ཚེ་རེད། ལྷ་ས་ཙང་ཙེ། ཕ་ཡི་ག་ནས་ཡིན། ཕ་ཡི་ཆང་དུ་རྫ་གྱིས་ནི། ཚོང་རྗེས་མ་རེད་ཁྱོད། ཨོ་ཡ། ཁྱོད་ང་ངོ་ཤེས་སུ་གི། མི་ཤེས་དུ་གྲ་མི་མི་ཤེས་དུ། ཚང་ཡོད་དུ་ཚོ་ཁྱོད་གྲ་མ་འབོར་ལེ། གྲུ་པོ་ནང་ནས། ཁྱོད་ང་ལེའུ་ཤ་ས་རྗེས་མྱོང་། ཨོ་ཡ། བཀའ་དྲིན་ཆེ། ཁྱོད་ང་གང་ཡིན་ཡིན། ཁྱོད་ང་བཀའ་དྲིན་ཆེ་ཚོ་མོ་གི་སོང་ཁྱེད་ང་དགྲ་ཡི་ལམ་ཁ་ནས་ཡ་ཅི་མ་ཅི་མ་ཁྲི་ཧྲུའུ་ཅི་དུ་སྟེང་ངས་ཁྱོད་རུ་ཕ་བཀའ་དྲིན་ཆེ་ཤོག་ད་དུས་མེད། མི་ཟེར་གྱི་དེ་འཛག་གི་ང་ཚུར་བཀོད་ཤེས་དེ་འཛག་གི་ང་ཕི་བཀོད་ཤེས་རེད། ངས་ཁྱོད་དེ་གོང་ཕ་ལེ་མེད་རྒྱག་ཧ་གོ་ཐི། ད་ལྟ་ང་ཨ་ན་ཨ་མོ་བཟོ་མོ་མཛེས་མ་ཅིག་བཙལ་ཡོད་ས་རེད། དེ་ཡོད་སུ་ཅི་མེད་ཚེ་རིང་། ཨོ་ཡ་ཚེ་རིང་། ཁྱོད་གཉིས་དགོང་མོ་ང་གཉིས་ཤི་དུས་ཁ་རེ་གྲོ་གྲོང་གི་ཉི་མ་ཅི་འདས་ཀྱི་གི་ནི་འདས་གོ་ཐི། འདི་འདི། རྒད་པོ་ཞོག་ཡོད། ད་ཡར་ལོངས་ཏེ་གཟུགས་པོ་གཅིག་ལྟོས་དུ་ངས་ང་དུས་ཚོད་དྲང་མོ་མེད། གཟུགས་པོ་གཅིག་ལྟ་དུ་ཁ་ངོ་གནང་རྒྱུ་མི་ཤེས་དུ་ཁ་ངོ་བཟོ་ལྟ་ཤེས་མང་། ཤེས་མང་གི་དེ། ཕ་ཁ་ཁོ་དུ། ཨ་ཁི། དམ་དྲག་ཆེན་པོ་དྲང་མོ་བོད་ཉི་མ་ལ། དམ་དྲག་ཆེན་པོ་དྲང་མོ་ཅི་ར་ཇ་གོང་ཞིག་གོ་ཟེར། ཁྱེད་ཨོ་འདུག་ཨོ། མི་ཤེས་འོ་དེ་ཤ་རྒྱ་ནར་ཁ་མ། བ་ཡ། ད་ལྷ་ས་ཚེ་དུ་འབྲེལ་བ་ཞིག་གི། བ་ཡ་ཚེ་རེད། བོད་ཉི་མ་ལ་ཙི་ཏི་འགྲོ་གི་ནང་མོ་ཚ་པོ་ཅིག་བཙལ་ཞིག་འོང་ཁོ་རེད། བླ་མ་མཁྱེན་བླ་མ་མཁྱེན་ནང་མོ་འདི་ཚོ་གི་ཆི་བས་ལས་ཡོད་ད། ད་ཅི་རེད་དེ་བུ་མོ། བོད་ཉི་མ་ཨ་ལོ་ཚོ་བུ་མོ། 我到了。 ཅི་རེད་འགྲོ་རེད་དེ་直播。 不是，刚刚那个卡了，然后在这边来提示了，什么驾驶什么那样说了，然后就关了。 哦哦哦。 这个这边嘛，等一下我给你看看。 纳入广场旁边有一个维也纳酒店，很大的一个酒店。 等一下，这个转向头在哪里？哦，在这边，是这边吗？哎，是这个吗？我靠！ 首先，你车子安全的地方停了没有？ 没停，不是，对，我不知道是这边，是不是这边呀？ 这个是纳入广场呀。 是这边吗？纳入广场。 嗯，不是你。 OK OK。 你现在所在的位置就是是不是纳入广场？ 对，就是这个，这个就是纳入广场。 嗯，纳入广场从下来。ད་ཁྱོད་纳入广场ཕི་སྟོན་ཨ། ངས་ཅིན་ཐུང་ཕ་སྟོན་ཨ། ཁྱོད་ཤལ་ཕི་བོ་ཨ། OK，等一下，那我把车子停 先你出来下车，下车，再我给你，车子在这边可以停，你可以走路过来，知道不？ 不是，那我把，好的，等一下，马上，我把这个，那个好好停一下。 སྐྱབས་འགྲོ་མོང་ཚ་འདོན་རོགས་དུ་ཤེས་མི་རྣམ་པ་བར་ཆད་དྲང་མོ་གི་མནའ་མ་གསར་པ་རེ་རེ་ལེན་ཡག་ཅི་བཟོ་དུ་བོད་ཉི་མ་ལ་བར་ཆད་དྲང་མོ་བརྗོད་དུ། ཡ་དོ་ཁུར་མེད་ཚེ་གི་དོ་ཁུར་རྒྱོ་ཨ་ཤེས་མི་རྣམ་པ་ཡ་མེད་རྒྱུ་ཁུར་མོང་ཚ་ཞིག་མགོ་པ་གི་ཚང་མ་མ་མ་གི་འཛུགས་ཙུག་ཙུག་ཙུག་གང་ཁྲི་པ་དེ་དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱེ་རོ་ཨ་ཤེས་མི་རྣམ་པ། 这边可以停应该。我靠，这个是不行。 ད་ཁྱོད་ཟ་ཟ་ཞིག་མི་ཚོ་མོ་ཊ་རྗེས་ལས་མདུན་ལས་བྱས་ནས་ང་ལ་ཉེས་པ་ཅི་ཡོད་ལེ་མ་རེད་གོ་བུ་མོ། 哎，我这个技术不会的。 ཨོ་ཡ། 你放100个，你放100个心就行了，实在是。 ཁྱོད་ང་དགའ་འདྲ་འདུག་སེ་མི་འགའི་བོད་ཉི་མ་ལོ་ཚོ། སྐྱག་པ་བཟོ་ཆོག་ང་ཕ་དུ་མེད་སོང་ངས་ཁྱོད་རོ་འདྲ་བཟོ་ཆོག་ཡིན། ད་ག་དེ་ཐིང་ས་རོ་དེ། ར་དེ་ད་ན་ཐིང་ཤོན་མ་བེ་ཟེ་ཐིང་ཤོན་ད། དེ་དེ་ཧ་ཇང་ཇང་། ཉ་ཧོ་གོ་རྒྱ་དེ། བར་ཆད་དྲང་མོ་གི་རྫི་ལེ་ངི་བོད་ཉི་མ་ལོ་ཚོ་བར་ཆད་དྲང་མོ་གི་འདི་ཅི་འདྲ་ཡིན་ན། དངོས་པོ་བར་ཆད་དྲང་མོ་ད་རེས་སྒོ་རྒྱ་མོ་གི། ཡ་ཡ་མི་རྒྱུ་སྐར་མོང་ཚ་ཤེས་ཨ་ཤེས་མི་རྣམ་པ་ཡ་མི་རྒྱུ་སྐར་མོང་ཚ། 没人就走了，什么意思？开车的话不能直播，对对对对对对，这个有道理。ག་དྲི་གཏོང་དུ་直播མ་རྩ་བཟོ་ཆོག་མ་དགོས་རྒྱན་རེད། བོད་ཉི་མ་ལོ་ཚང་རེད། 出去。他马上会过来的，马上会过来的。དོ་ཁུར་མེད་ཚད་ཀྱི་དོ་ཁུར་གྱི་རྒྱལ་རོགས་ཁྱིམ་རྣམ་པ། མགོ་པ་ཁ་ཙ་མ་མ་མ་ཐ་ཚ་གི་ཚོད་ཚ་ཚོད་ཚ་དོ་ཁུར་རེ་རེ་རྒྱལ་དགོས་རོགས་ཤིག་ཁ་དྲོ། ཡག་ཤོང་། དེ་ཞ་པོ་རེད་མི་འགོ། 是哪里？ ད་ཁྱོད་手机看远一点，纳入广场ག་འདི་རེད། 纳入广场是这个。 ག་ན། 阿里阿里，这个是这个，我这个已经那个了，不能说藏语了。 这边一路那边有没有一个影音中心？ 什么影音中心？影音中心就是南马厅的。 对对对，南马厅也有一个。 ཨ་རོ། ཨོ་ར་ཙི་ད། 这边那边有一个酒店，大陆。 维也纳酒店。 什么酒店？你跟我说。 维也纳酒店没看到吗？ 看到了，就是那个对面嘛。 哦，房子最高的那个，房子最高的那个。 最高的是这边哦。 那你看一下维也纳酒店在哪个？你知道这呀？ 知道了呀，这边呀，对面呀。我说的这那边那边。啊喽。我刚刚来提示了。 啦啦哩啦啦啦啦啦。 那你不要太过分了。 啦啦啦哩啦啦啦。ནམ་ལ་ཅུང་ཚེ་རོ། མི་ལ་ངའི་དགའ་ཅི་སུ་ཡོད། མི་ལ་ངའི་ཤི་ཅི་སུ་ཡོད། དེ་སྔ་ན་སྡུག་ཁེར་མ་རེད་མནའ་མ་ལེན་མ་མྱོང་། དེ་རིང་ཨ་ཕ་གི་ང་ལ་མནའ་མ་ལེན་ཧོང་བཟོ་ལེ་རེད་ད། མི་ལ་ངའི་དགའ་ཅི་སུ་ཡོད། ངའི་ཤི་ཅི་སུ་ཡོད། ཨ་ཆུ་ཆུ། ཨ་ཆུ་ཆུ་འོང་མ། ད་འདི་འདི་ཞིག་བསྡད་ཡོད། ད་འདི་འདི་ཞིག 那边有很多人，我靠，我有点害怕了。 很多人有这些同学把这个那么说的，同学把这个那么说的，就名字要多的，你妈的多吗？干啥？干啥？可以这样的。 维尔索尔的维尔那里别到我的。 维也纳，没给维也纳。 发誓。དེ་ཨ་འདི་ཨ་འདི་ཨ་འདི་རི་ལ་ཨ་འདི། ཡོ་རིན་པོ་མི་ཤེས་ད་ག་ཙེ་ག་ལྟས་ངན་མི། 这就是纳入广场呀。 对对对对对对对，ད་ག་ལེ་去转啊，右转右转，右转啊，右转右转右转再右转。 是那个吗？ 对对对对对对对，Let's go。 不早说的这个。 ཨ་ཡ་ཡ། ཡ་ད་ཤམ་པ་རུ་ཤམ་པའི་སྒྲོལ་མ་རུ། 我的妈呀！ བླ་མ་དཀོན་མཆོག་ག་རེ་ནང་མ་མང་པོ་དུད་འགྲོ་མནའ་མ་ཟ་རྒྱུ་མ་རོགས་ནི་ཡིན་རེད་ཡིན། ཨ་ཡི་ད་དོ་དགོང་། བོད་ཉི་མ་ཨ་རོ་ཚོ་སྐར་མདའ་ནང་ཁ་ཆེ་མ་དེ་རེད། ཨ་རོ་ད། མ་ཤ་མ་ཤ་ཆགས་ས་མེད་ཆགས་ས་མེད་ཚ་ཐིག་གི་བསྡད་འདུག་བོད་ཉི་མ་ཨ་རོ་ཚོ་ཤ་ཟ་རྒྱུ་ཡོད་དེ་དགུན་ཟ་རྒྱ་ཡིན་ན། ཅི་ཅི་མི་དགོས། ཅན་ཅོ་ཟ་ལེ། ཟ་ལེ་མེད། ངོ་ལ་ཟ་རྒྱུ་གི་ངོ་ལ། ཟ་ལེ་མེད། 你们两个吃饭是对，我们两个马上去吃饭啊。等我们两个马上去吃饭了啊。 不要说那些乱七八糟的哎。 就吃饭这个，你就选的吃饭的。ག་རེ་ཕི་སྟོན་དུ་ཝེ་ཡན་ན་ཅུ་ཏན་བཙན་གི་ད་ཕི་སྟོན་དུ། ཨ་ར་འོང་། འདི་འདི་སྒོ་ཏོ་ར་རྗེས་འགྲོ་སྐན་དེ་བོད་ཉི་མ་ལོ་ཚོ། 马上就到了，他们吃水果是。他断播了，断播了。发是断播了，他断播了。出去，他们吃个水果吧。在我给他窗户里面看一下啊。哎，你妈了，操！ ཐབ་ཐོག་ནང་དུ་ཅིག་པ། 是这个吗？我刚刚封号了，说了藏语。 你再不用说了。前台里面你去嘛。 前台里去干嘛？ 我看一下是不是？大厅里面看一下嘛，大厅里面看一下嘛。 他关门了呀。 他为什么关门了呀？你进去呀。 怎么进门？你看，啊，他。 那他左边右边还有门呀。 哪里有嘛？ 转的那个有呀。 哦，他又转，他又开门了。 哎，你好酒店里面没有去过是吧？ 气死我了，我靠！ 真的，你好可怜，好酒店里面都没去过你。 滚！ མགྲོན་ཁང་ཡག་མོ་ནང་འགྲོ་མྱོང་སོང་མང་གི་བུ་མོ། 我到这边了。 啊，我去吧台那里说。 姐姐，我要去吧台那里。 啊，吧台是谁啊？ 就是， 吧台，吧台，5楼，5楼。 哪个房间嘛？ 哦，5楼。 8523，8523。 8523。 8523。那你上去就可以了。 好。怎么走啊？靠！ ལ་ལ་རི་ལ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 ་རི་ལ། དེ་ནས་ཕར་སོང་དུ་ཕ་ན་ཕ་གཏན་ཐིག་ཡོད་རེད། ཕ་རྒྱ་ཕ་ན་ཕི། 哦，这边有的。啥事？ 5楼啊，5楼。 走。 还有明天有一个美女，兄弟们，比这个漂亮又多有一个女的。她说她跟她一起打PK说了，明天。她说了的也可以了，也可以来按摩说了。 好吗？那我不来了，我走了。 不要乱说，先好好按摩。 这现在嘛，叫把你吃嘛。5楼对吧？ 没有关注的全部帮我关注一下，兄弟们。5楼，5楼。 哎呦。 他吃醋了，对。这个可以啊。我这才肉嘿。 哥。 啊。 我凭什么要吃醋？我又不是你的什么呀？他去哪里嘛？我靠！ 刚刚说了嘛，房间号。 我没看到，不是，我没听到。 8523，8523。 8523，8525，啊，8523哎。你开门呀！我看。 Hello，Hello， 我靠！我把房间号记错了。哎，这是不是8523吗？8503这下。 感谢榜一大哥，榜二、榜三。没有你们的话，我这个女的今天晚上叫不来了。Let's go。ཨོ་ཡ། ད་ཚེ་རིང་དེ་ཚང་མ་དགའ་ལེ། གཉིས་ས་དེ་ད་ཞབས་པོ་བཟོ་མ་ལེ་ཡ། ཡ་ཡེ། དཔའ་ཤོད་བུ་མོ། ཨ་ད་འགྲོ་ཆོག་ཡོད་ཁོར་ལབ་པ། དེ་ཉི་མ་ལོ། ཞབས་པོ་བཟོ་གི་རེད། འདི་ཕ་ཞིག་པི་མེད་ཕ། 这个。 ཨོ་ཡ། 我不能说藏语。 到了，到了，兄弟们，到了，凡是到了。 你别这样。 ཨོ་ཡ། ད་到了རེད། 吃饭做到位。 我去，我那个呀。 ད་ག་ན་འདུག་མེ་མོ་བཞག་ས་ག་ན་འདུག 人，我是不能说藏语。我不能说藏语。 我帮你烧一个开水啊。美女，美女来了的话，肯定烧一个开水吧。啊，兄弟们，喝茶叶吧，还是白开水？ 白开水。 白开水吗？ 开水。 现在是怎么样？好好看我一下。 我不敢看。རུ། ཉི་མ་ལ་ཚོ། ཡ་ཙོ། ཙོ་ཤ། ཆོག་དེ་ཆོག་ཉི་ཙོ་མ་རེད། ཉི་ཙོ་ནེ་པེ། ཉི་ཙོ་ནེ་པེ། ཁྲི་ཕ་ཙོ་ཏོ་བེ། ཡ་ཀོ་ཁྲི་ཕ་དེ་ད་ཤེས་ཏོ་ཤེས། ཁྲི་ཕ་ཙོ་ཏོ་བེ་ད་འུ་ཅོ་གྲུབ་པའི་ཨ་མོ་ཨ། ཁྱོད་དྲན་ཡང་དུ་ཧོ་ད་ཅི་ཏོ་ཁན་ཏོ་བོ། ཁྱོད་དྲན་ཡང་མ་རེད། འོ་ཀྲི་ཙ་ཀྲི་ལི་ཐང་། ཐ་ཀོ་ལེ་ཀིའོ་ཐེ་ཐེ་མེ་མོ་ཨ་མོ་མ་རེད་ལེ། 对不对？ འོ་ཡ། 这关吗？还是？ 你这个不用关呀，重新连麦，重新连麦就这样。这样呢？ ཨ་ར་གང་གྲུབ་པ་དེ་ཙེ་ཁྲི་ལི་ཁྲི་པོ་མ། 这样，然后就给他闭麦。 哦呀，这样的话，44的那个声音没有了。哦呀，点点关注，兄弟们，点点关注。谢谢你们，点点关注。呀，再过来，不是，面膜。 面膜在哪？不是，面膜在哪里啊？哦，在这边。 好好贴个面膜，然后就。 这个这么小，你能贴得好吗？ 不知道，但我弟弟给我订的呀。 真的，这个特别小。 啊。 这个特别小。 不小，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 不小。看一下嘛，可不可以？看一下嘛，应该可以吧？ 对。 啊。 你没有，你洗脸了吗？ 啊，洗脸了。 好好。 再过来贴嘛。 等一下，等一下。 贴嘛。 等一下，我把这个脱了。 啊？哦，你在脱衣服？ 不是。 脱衣服不好吧？ 不是，关键是这不行啊。 啊。 等一下，等一下。这样子。这个，你洗完脸了是吧？ 嗯，洗完了。 这个，啊，等一下。行，我得洗个手。 什么？ 我得洗个手。 洗个手，哦，对对对，洗个手嘛。洗个手嘛。啦啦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 。点点关注啊，兄弟们，点点关注，谢谢。今天刚到拉萨，有点累，叫一个美女让我好好贴面膜。哎呀。是吗？他这个怎么贴？我不会贴哦。呀，坐这里。 不用坐，不用坐。 啊。 等一下，不用坐。 哦，你不用坐是吧？嗯，好的。 等一下，你把眼睛闭上。这怎么弄呢？我得这样。 在拉萨，在拉萨。 你把眼睛闭上，我的。 呀，他贴哎。 不是，你眼睛闭上呀。 呀。 你把眼睛闭上啊。 嗯，不要看我，我眼睛里面到了，好疼的很。 这个不行哎。 啊？ 小了。 我脸大吗？ 脸大了。 真的。 真的。 呀。 你这个大大的，你这是弄了。 好好弄，好好弄。贴多久时间？ 20分钟。 20分钟。 嗯，15到20分钟。 小了吗？ 啊， 小不小？ 小了。 真的？ 真的小了。哎呀，可以了。 啊，在那个，那个倒的那个倒嘛。 忘了。 这是那个，这个水那个叫什么？ 精华。 啊？ 精华。 我精华多倒一下，我有点干燥。 呀呀呀呀，是。这个。 你今年多大了？ 我哎，我30岁。 你准备去过没有？那么？ 我去哪里拿嘛？ 去过没有？那么？我没去过，我去哪里去呢？ 真的？ 真的呀。 现在拉萨那个给不没有吗？ 没有啊。ཉ་ད་ག་ཡ་ཡ། ཡ་不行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 。 ཡ་ད་准备按摩是吧？ ད་按摩什么按摩？ 我们刚刚打PK的时候说了没有？ 哦，对对对。 说了没有？ 说了。 那我不用问你呀。 那你站起来呀。 站起来什么？我就这样躺着呀。我今天累呀，真的。我这样躺着好舒服呀。 那头怎么按摩啊？这样？ 你头按摩是你这边过来，我下去一点呀。哎呀。 哦。 哎呀。 你过去一点嘛， 还过去一点。哎呀。 哦，那头按摩吗？ 头按摩，然后 我这个也指甲长哦。我不要了。 哦，可以，不错不错，就这样啊。 哎呀哎呀哎呀！ 重一点呀，真的没有力气吗？这个没有吗？真的，你输了呀。 不是，我在弄啊。 我也没说，我给你洗洗脚，对不对，兄弟们？真的。 不是，我在弄啊。 好好好。 疼的话你说。 啊，不痛不痛，再力气大一点。 啊？ 再力气大一点。 力气大呀。 你那个指甲不要抓。 那怎么力气大？这样吗？ 哦，就这样这样。 哦。 可以，不错不错啊，兄弟们，我惩罚做到位啊。点点关注，点点关注，兄弟们，惩罚做到位。榜一、榜二、榜三，点点关注，我们的榜一，ཚེ་རིང་点点关注，མཛོ་སྒོང་ཚེ་དབང་点点关注，我让江阳点点关注，兄弟们，康你妈点点关注，白马看着点点关注，看白马点点关注，兄弟们，谢谢你们，好不好？如果他们不在的话，这个女的今天晚上绝对叫不到，真的。他们在嘛，所以就我赢了，兄弟们。他又掉了，他又掉了。你直播那个赞助直播没弄吗？有给介绍里面。 我前面弄了呀。 那他的现在他的接了是没给？ 刚刚我关包的时候就没有。我都弄的是，我平时弄的是那个你的行为，我明天不弄。 ཁྱོད་སྔ་མ་འདྲ་ཨ་མོ་ཞེས་ག་འདོད་ཡོད་ནི་ལས་ཀ་ལས། 没有啊。 啊。 没有啊。 他妈的木接着，没有没这么做出，这你妈的做出。ད་ཁྱེད་རེ་རེ་ལས། ནི་ཏང་འདི་ཁྱེད་ནི་ཅི་ཕུད་གི་ས་ཉ་ཏོག་ང་ཉ་ཏོག་གྲོང་ཟེར་ཁྲི་དེ་རེད། 对，你这样睡觉，我怎么ཉ་ཏོག་ཨ་མ་དེ། དེ་འདྲི་ཚོ་ལག་པ་མི་རྒྱལ་ཆུ་མ་ཡིན། ཅི་འདྲ། ཨ་འདྲི་ནི་མེད་དེ། ག་ནི་མེད། སྐྲ་ཁྲ་མོ་ནོ། ག་ནི་མེད་དོ་ར་ཉ་ཏོག་ནི་མེད་དེ། དེ་དོ་མོ་ནོ་རྒྱལ་ག་རེ་ལག་པ་བོད་ཉི་མ། ཨ་རེ་ཧེ། ཨོ། གེའོ། ཨ་བོད་ཉི་མ་ལ་ཚོ་རོ་དེ་འདྲི་ཟ་བཟོ་གི་རང་། གཉེན་ཅན་དེ་ཚོ་གྲོང་ཕུག་གི་ས་ཁྲོ་དེ་འདྲི་དེ། སེམས་ཙོག་འདུག་རྒྱུ་གི་ར་ན། ད་རུང་ད་ཕ་ཤི་མི་ད་ལ་ཅི། ད་དེ་འདྲ་གི་ཞིག་ཤོད་ཡིན་སང་གི་བོད་ཉི་མ་ལ་ཚོ་དེ་འདྲ་ཁ་ཧ་མེད་གྲོང་། ཤེས་དང་ཕུད་ཀྱི་མི་གི། ཤེས་དང་ཡོད་རང་ཚོ། 你手洗了吗？ 手洗了呀。 ཨ་ཡ། ད་རེད་ད་ལག་པ་ཕུད་ལག་པ། ལག་པ་ཕུད། ཨ་ན་མི་ཤོག་ཕ་ཅག་མི་ཤོག་ལག་པ་ཕུད། ཨ་རོ། ཅི་འདྲ་ཕུད་གི། ཅི་འདྲ་ཕུད་ཅི་རུ་ཤེས་ཕུད། ལག་པ་ཅི་འདྲ་ཕུད་གི་རེད་ན་ཤེས། དེ་ཡང་ནི་མ་ཅང་འདྲི་བཟོ་ཕུད་གི་རེད། ཨ་དེ་འདྲ་ཟེར་ལེ། ནི་ལག་པ་ཙི་ཕུད་ཚོ། ཨ་རུ་དེ། ངོ་ཚ་པོ་ཅིག་གི་བོད་ཉི་མ། 你别这样看我，哥。你别这样看我。ཁྱོད་མེད་བཙོང་ནས། ཁྱོད་མེད་བཙོང་ནས་ཨ་ཙི། ཨོ་དེ་རུ་ཅི། བོད་ཉི་མ་ལ་གྲུ་པོ་ནང་རྗེས་སུ་འདྲ་མི་འདུག་ཅེས། ཅི་རེད་ན། ཙང་དེ་ཤེས་ལོ་ཁྱེད་ལ་ན་རེད། དེ་ཅོ་དེ་རི་ཏང་འོང་ཚེ། ཁྱོད་ང་དེ་ཏང་འོང་ཨ། ཉ་ད་ཨ་འདྲི་བྱེད་ཨ་འདི་ཨ་ནི་མེད་ཅི་ཕུད་གི། ཨ་ནི་དེ། ཨ་རི་ཀོ་ལག་པ་གྲོང་ཟེར། ཨའི། ར་ཆུ་དུ་ཡ་ཆ་ཅན་རང་གི་ལུ་པོ། དེ་ནས། དེ་འདྲ་ཏང་འོང་ཚེ། དེ་འདྲ་མ་ཏང་འོང་དེ་ང་། ཡ་ཡ་ཡ་ད་ཨ་མོ་ཞིག་ཧོ་ག་མེད་ཚེ་རིང་གི་ཆེ། ཨ་མོ་བཟོ་གི་ར་གི་ད། དཀར་དྲོ། 惩罚做到位了，兄弟们，惩罚做到位了。མི་མང་ལ་做到位，以后他多多关注下。རེད་རེད། ཨོ་རེད་རེད། འདྲེ་ཞིག་གིས་འདོན་དགོས་ས་དྲ་ཡིན་ནི་མེད། ཀི་རེད། རྐང་པ་དེ་ནང་གི་སྤྲང་བོ་འདོན་དགོས་ས་དྲ་ལག་པ་འདྲེ་ ཁུ་ཚུར་རྒྱག་ནི། ཁུ་ཚུར་རྒྱག་ཟེ་ཡི་རྫོགས་མ་མོ་ཟེར་ན། དེ་འདྲའི་བཟོ་འདོན་དགོས་ས་དྲ། ཚེ་རྐང་པ་ཀ་ཡ་དེ་འདྲ་འདོན་ཐུབ། ཉི་མ་ལ་ཚོ། འོ་དེ་ཙི་མི་ལ། ཡ། ཨ་ཡ་ང་ཁྱེད་ཚོ་ཟི། ང་ཁྱེད་ཚོ་ཟི། འོ་དེ་ཏོ། འོ་དེ་སི་ལེ། ཨོ་ཡ་ཁྱིམ་རྣམ་པ་ད་གཉིད་སྡོད་རོགས། ད་གཉིད་ས་བསྡད་ང་གྲུ་པོ་ཤ་པོ་བཟོ་གོ་ལེ་ཕ་གཉིད་སྡོད་ད། ད་ཚེ་རིང་ཚང་མ། ད་གཉིད་སྡོད་གི་རེད་བོད་ཉི་མ་ཚོ། ད་གྲུ་པའི་དུས། གྲུ་པའི་དུས། ད་དེ་འདྲ་རེད་འདུག་དེ་ཡང་། དེ་འདྲ་རེད། ད་ཁ་ཡིན་ལ། ཨོ་དེ་འདོན་རྒྱུ་དེ་ཡག་པོ་འདོན་རེད་མི་དེ་འདོན་ཡང་དེ་འདྲ་ཞིག་ཡང་ད་ལག་པ་ཡིད་པ་རང་འོ་བྱས་ན་ཤུགས་ཕ་རྒྱ་ན་ཤུགས། 不能说赞语。 右边来，右边来，这个右手按摩一下。 好，我这样子。 哦，就这样一下。OK。 可以六六六的吗？ 对，白色的六六六都可以下，力气大一点按一下，好不好？这边。 力气就是这个呀，最大的。等一下。 再大，再大，再大一点的按。 力气就是最大的是这个。 你今年多大了？今年多大？ 我今年刚满18岁。你觉得我多大？ 手会按摩吗？ 啊， 手会。 手不会。 不会按摩吗？ 我是不会。 呀。谁？ 不知道是谁。 是不是老公？ 什么老公？刚刚那个，你不是说我去哪里这样问了吗？然后他给我打电话了，打视频了，不知道是谁。 你的རྒད་པོ。 ཨ་རོ། ད་真的是。我不知道。 30岁，30岁。哦呀，他可以了。 可以的。 可以了，但我就不打扰他了。呀，喝一点水，真的。惩罚做到位了，兄弟们，惩罚做到位了，真的。惩罚做到位了，坐这里，我帮你倒水。 我手疼。 ལ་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 ལ། ལྗང་རུ་སེང་ལ་ཉར་ཡ་ཡོད། ངའི་སེམས་ཀྱི་ཉི་མ། ངའི་སེམས་ཀྱི་ནོར་བུ། ཨ་ཡི་ནག་མོ་མ་ཏེས་གྲོང་མི་ལོག་ཡོད་སི་བོད་ཉི་མ། རེད། ཁྱོད། ང་ཨེ། སྨན་མོ་འདི་ལ་ཡང་ཐེངས་ཤ་ཐེངས་རེ་ད་རོགས་ཞིག་ཕི་ཡག་མོ་ར་ཅིག་མ་ཚ་བཞག་མ་ངས་ནི་མི་紧张吗？我是。 我紧张呀，我肯定紧张，我靠。 你紧张什么？ད་ཁྱེད་རང་གྲོགས་པོ་བཟོ་མི་དགོས་དེ་རེད། 我明天帮你可以拉粉丝。去的。呀。 我不吃，我不吃。 哎，继续，继续，继续。 我不吃。 呀，他点这个，点这个。继续呀，继续。 我也，我也。 继续。 དགོས་ས་ཆུ། དགོས། ཇུ་ཏུ་ཅི་ཟ་ཅིང་ཚ་ལ་མ་ཅི། ངོ་ལོག་ཅི་ཟ་ཅིང་ངོ་ལོག་ང་ཟ་མི། ང་ཟ་མི། ཡ་ཡ། དེ་ཤ་གྲོ་ཟ་ཅིང་། ཤ་གྲོ་ཟ་མི་ཚེ་ལ་ལོ་དེ་ང་། ད་ཟ་ལེ་མེད་དུ་དགོས་ཤོག་མ་རུ། ཤ་གྲོ། ཁུམ་ཚུ་ང་ན་ནང་མོ་ཅི་ཡེ་རབ་ལྷ་ས་ལ། དེ་ཁ་ཤ། ངི་སྲིང་མོ་རེད། ཨ་ར་ཤ་གྲོ་ཚོང་བ་ཁ། ངི་སྲིང་མོ་རེད། ལྷ་ས་ང་དགའ་རོགས་ཚོ་ནང་ཚོ་ཅི་མེད། ད་སོ་ཡ། ཉི་མ་ཨ་ལོ་ཚོ་སོ་ཡ་ཁར་འཛུལ་ཚོ་མ་བསྡད་ཡ། ཡ་ཤ་ངའི་ཏི་རུ་ཚོ་ཡ་ཅི་ཤ་ཡ་མ་གོ། འབོ། ཤ་ཟ་མི་ངོ་ཟ་མི། ད་ང་ཡོ་བཟོ་མ་ང་ཡོ་བཟོ་མ། ད་ང་ཡོ་བཟོ་མ་ང་ཡོ། ཤ་སོ་ཤ་སོ་དེ་ཤ་པོ་བཟོ་ཤ་པོ་གཉིས་དེ། ཤ་པོ་ཕི་བཟོ། ཤ་མི་ཟ་མི་ཡ་ཤ་མི་ཟ་མི། ཡ། ཨེ་མི་ཟ་མི། ཡ་ཨང་ཁ་ཅི། ཨང་ཁ་ག་མི་ཁོ་མི་ཨ། ཨང་ཁ་ག་གོ་ས་སོ། དེ་གྲོ་སོ་ཤ་སོ། ཆུ་ཐོན་དུ་ཡང་། 惩罚做到位兄弟们，真的。不要太过分མ་རེད། ནང་མོ་གཅིག་ལ་ཤི་སུ་མཐོང་ཆུང་ཞིག་དེ་ཟེར་ཞིག་ནང་མོ་ཡག་པོ་ཡོད་མ་ལེ་ངས་ཤེས། དེ་འདྲ་རེད། དེ་རིང་མི་ཚེ་ངོ་ཇོ་རིན་པོ་ཐོས་མ་མྱོང་འདི་བུ་མོ་འདི་སྐད་ཆ་བདེན་པ་ཡིན། ཨ་འདི་ལྟ་དུས་ཅི་ཆུང་ཆུང་མ་རེད་ཤ་ཚ་མོ་མ་ཆུང་གི། ཉི་མ་ལོ་ཚོང་གི། འོ་ཐུ་གང་ལྟར་མི་རུ་ཁྲོན་ཕ་ནི་ཡང་མོ་རྩེ་ཞུ། དེ་རེད་ཁྱིམ་ནང་པ། ཆུ་ཐོན་ཆུ། ཨོ་ཡ་ཁྱིམ་ནང་པ་ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མ་གི་ཡ་མི་རྒྱ་གི་རེ་རེ་བཟོ་རུ་རྒྱ་གི་རེ་རེ་བཟོ་བཟོ་ལྷ་ས་མ་ཡོད་ཡོད་ཡོད་ཨ་ལྷ་ས་ཡོད་ལྷ་ས་ཡོད། ཅི་ཟེར་འདུག་ཅི་ཟེར། ན། 叫妹妹看我来就当不是。 妹妹。 དེ་མི་གི་妹妹ཆུང་ཆུང་གྲོང་མོ་བྱོས་ཟེར་ལེ། འོན་ཏེ་བཞག་ནི་དྲི་མ་ཁ་ངོ་མི་ཚ་ལ་ཅི་ཕན་རེད། 不知道。不知道。 ཡ་ཡ། 妹妹嘛，养了这样的。叫妹妹看个这可么是。 妹妹。ཁྱོད་妹妹ཡོད། ང་妹妹做了。 ཁྲིན་ཧྥ་ཙོ་ཏའོ་ཡི་ལ་ཤོང་དི་མ། ཤ་སོ་ར། ནང་མོ་ཅི་སེམས་སོ་རེད། རྒྱུ་བཟོ་ནོ་ཡོད་ཁ་དེ། ལ་ལ་ལ་རི་ལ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 ། སྒོ་བདུན་དེ་ལ་རེ་མཛད་རྒྱུ་དགའ་ང་ད་རེ་སྒོ་བདུན་དེ་ལ་རེ་མཛད། སྒོ་བདུན་མ་མཛད་ཁར་ཅི་མཛད་ཁྱོད་ང་ད་རོ། ངས་ཁྱོད་ད་རེ་སྒོ་བདུན་མ་མཛད་ང་ནང་མོ་ཅི་བལྟས་ས་དེ་བཞིན་སྒོ་བདུན་མ་མཛད་ཁྱོད་ང་། ད་བདེན་པ་སི་ང་མིང་འགྲོ་ཚར་དུ་ཟེར་བ་བཙལ་བར་གི་ལོས་མ་ཚུལ་བདག་ཉིད་སྙོམས་པའི་བདེ་ཟིན་དུ་ག་ས་རིག་གོ་ཡིན་གྱི་མི་གདའ། མ་ནན་ཏེ་པུ་རེད། ལ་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 རི་ལ་མོ། བཀྲ་ཤིས། 不要。 དགའ་རུ་རེད། 但是他背着我带别的女人，真的是我一直一心一意的爱他。 དོ་ཁུར་མི་བྱེད་དོ་ཁུར་བྱེད་དགོས་བཀའ་དྲིན་ཆེ་དུ་ཁུར་དུ་དོ་ཁུར་མི་བྱེད། ད་སོ་ཤ་སོ། ཡོད་ཉི་མ་ནི་ཟ་གི་ཐོང་གི་པི་ཏྲེ་གོ་དུ་ཟ་ཁྱིམ་སི། ཨ་འདྲའི་བསྡད་ཁོ་དགེ་དགའ། ད་ཇོ་རོང་གོ་ས་ཡི་བཙོང་མ་འབའ་འཛག་ས་ཏོ་ཧོང་། ད་ཅི་བོད་ས་ཆ་ཡོད་ཚད་དུ་བོད་ཟས་བཙོང་མ་སྤྲང་མོ་རག་འདུག་ཁུར་དེ་ནས་ནང་མོ་འདེད་ནོ་གི་ཡག་གོ་ལ་མེན་ཅིང་། ད་མི་ཚེ་བདག་ཅི་འགྲོ་ཅི་འདི་ནི་བཙོང་པ་དེ་ཤག་ནི་སྨྱོ་ལོག་ཉན་ཡོང་ས་དྲན་དུ་རེད། ཡ། ད་ཉིད་ཅི། ད་ཉིད་ཅི་ཉིད་ས་དེ་ཁུར་བཙོང་མ། ཨ་ཙི། ཨོ་ཡ་ད་ང་ཞག་པོ་བྱེད་གང་ཡིན་ཚེ་རིང་། ཉིག་ཉིག་ཨ་ཙི་མི་ཙི་ཡ། བཀའ་དྲིན་ཆེ་ཁྲོན་པ་ཚོ་ཏོག་ཡིན་ལོ། ཨོ་ཡ་ཨོ་ཡ། ཁྲོན་དུ་ཤེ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 ། མི་ཚོ་ཁྲོན་པ་དེ་ཡག་མོ་མི་ཚོ་ཚ་དེ་རེད་ལ་ཡ། ཁྱོད་རང་ཡིན་ན་གི་ཡག་པོ་ཡོད་མ་དྲ་ཐོག་ནི་ང་ཡིན་ན་ཡག་པོ་ཡོད་མ་རེད་ལ་ཡ། མི་དེ་དངུལ་སྤྲད་རེད། ཨོ་མི་དེ་དངུལ་སྤྲད་དེ་རེད། བཀའ་དྲིན་ཆེ་མ་ལོ། ཡ་ཡ། དེ་ཁང་ཁ་ཇ་འཐུང་ས་འགྲོ་ཨོ་གོ། ཨོ་ཡ། ཨོ་ཡ། དེ་འགྲོ་རྒྱུ། ཨོ་ཡ་མ་ཚེ་རིང་གོ། ཁྱོད་དེ་ཨ་ཁ་ཡི་ད། ཡ་ཡ་དེ་མི། ད་འདི་ཀ་ཡ་ཡ་ཚེ་རིང་མ་ལོ། ཨོ་ཡ་ཨོ་ཡ། ཚོ་ལོ་ད། དེ་རེད་ད་ཁྲིམས་ཕ་ཚོ་ཏོག་བས་རེད་དེ་དགའ་སྡུག་གི་མ་རྫི་ལ་ངས་བོད་ཉི་མ་ལོ་ཚོང་ཅ་ར། 在哪里？ 你还没有拿吗？这个？ 他什么时候可以拿？给我，哦，没，那，美女。 15分钟了，可以拿了。 他还要等15分钟？ 不是15分钟了，已经15分钟了呀。 ད་ང་མ་ལེན་གོ་ལེན་གོ། 然后拿完了之后，你去洗一下。 洗一下， 然后再擦那个乳就行了，水乳。 ཨ་དེ་ཚོ་བུ་མོ་ནང་ཤེས་རེད་ངས་ཅི་ཤེས་མ། 我会这这。哎呦。你跑的为什么那么快？ 因为我在红绿灯。 他拉粉丝是可以可以可以。他今天晚上我拉了600多粉丝，再能不能300个人关注一下兄弟们？今天晚上能不能破一下1万？他下次粉丝你们了做惩罚做到位些些，粉丝出去要最后你们那吧。བུ་མོ་ཤ་ཚ་མོ་ཅིག་གི་བུ་ཉི་མ་ལོང་གི། ཁྲིན་ཧྥ་ངོ་མ་ཡག་མོ་བརྩེ་དེ་ཧྥན་སི་ཁྲི་ཅི་ཡག་བཟོས་གི་ཤེས་མི་རྣམ་པ་མི་400 关注འཇོག་དེ་རེད་གི། མི་400 关注འཇོག་དེ་རེད་གི། 给他400个人关注下。对，兄弟们，给他400个人关注下。 ངས་ཁྱོད་དགྲ་བཟོ་མ་རེད། ཁྱོད་བུ་མོ་གི་རེད། ཧ་གོ་ཐི། ཨོ། དེ་གཅིག་ནི་ཁྱོད་བུ་མོ། 相信你。 བུ་མོ་གི་རེད། 吓我一跳。 ང་གངས་ཁྲོད་པ་དེ་རྐང་རྗེན་གྱི་སྒེར་ལ་དེ་འདྲའི་ས་ཁྲི་ཆུང་ཆུང་བརྒྱབ་ནས་རང་ཚུགས་མི་ཤོར་འགྲོ་དོན་བུ་ཡིན། བོད་ཉི་མ་ལོ་ཚོང་ཡིན། མི་ཚོ་གནའ་སྔ་ནས་ང་གངས་ཁྲོད་པ་དེ་ཅི་ཞིག་བཟོ་མྱོང་མེད་གོ་བཟོ་མྱོང་བཟོ་མང་པོ་ཤེས་རེད། བདུན་མོ་མ་ལས་དོན་བྱས་ན། 回家，兄弟们。 ད་མི་200 关注འཇོག་དེ་རེད་དེ་ཤེས་མི་རྣམ་པ་མི་200 གི 给他点点关注 ལན་པའི་གི་རང 给他点点关注 ཡོང་ཚོ། 哦哦。 མི་200 关注འཇོག་དེ་ཁྱོད་དོ་དགོང་ངའི་ཧྥན་སི་ཁྲི་ཅིག་བཟོས་ཡོད། 帮忙点点赞，兄弟们，200个人，200个人，兄弟们。 ངས་ཁྱོད་ཅིག་བཟོ་ཨ། ཁྱོད་ང་ཁ་ངོ་མེད་མོ་བཞག་ནས་ཨ་མོ་པི་ཚ་བཟོ་ཁ་བཟོ་རྒྱུ་དེ་དོན་དག་ཆུང་ཆུང་རེད་གི་ལྟོས་ཨ། ཧྥན་སི་100 རེ་ཚ་200 ཚ་བཅུ་ཉི་ཤུ་ཚ་འོང་རུང་མི་ཤེས། ངི་ཤོག་ཤིག་རྩིས་ཤོག་ཤིག་ཤི་གི་མེད་པ་བཟོ་ཟེར་ཧ་གོ་ཐི། ངས་ཁྱོད་དགའ་དགའ་ཡག་ཡག་ཁ་ནས་དགའ་དགའ་ཡག་ཡག་ཁ་ནས་རྩེད་མོ་ཁ་མཚར་ཅུང་ཅོག་མཛད་དེར་ཧྥན་སི་སྟོང་ཕྲག་གཅིག་ལ་ཡི་དོ་དགོང་། 给他150个人关注下，150个人关注下，兄弟们，མི་150 个关注བྱེད་དེ་རེད། 谢谢谢谢，150个人关注下。150个人给他点点关注，兄弟们，150个人给他点点关注，谢谢你们。140 个关注བྱེད་དེ། 140 个关注བྱེད་དེ། 感谢我们的拉多小妹妹，谢谢拉多小妹妹，拉多小妹妹是一个做生意的一个大哥啊，做生意的一个大哥。拉多小妹妹这个是 再差100个人，兄弟们，再差一个100个人。 120个人，这个他就这么叫的，你怎么是啥么？就动。 ད་ཁྱོད་ག་དེ་གཏོང་མ་འགྲོ་མ་ཚོང་དེ་དགོས་རྒྱན་རེད། 我要我要，我在这边待着，这样。 ཧྥན་སི་ཁྲི་གཅིག་རེད་ཚ་དེ་ཁྱོད་ག་དེ་གཏོང་རྗེས་སུ་ང་ཕར་འགྲོ་ཡིན། 我要我要。 ངས་ཁྱོད་ཧྥན་སི་ཁྲི་གཅིག་བཟོ་རོགས་བཟོ་དོ་དགོང་མི་70 དེང་སང་མི་70 གི་关注འཇོག་དེ་རེད་གི། 一百不是不是70个人 མི་70། 65 关注འཇོག 60 གི 关注འཇོག 55 关注འཇོག 55། མི་55 关注འཇོག་དེ་རེད། མི་55། 三。 谢谢观众，观众。 二。一。 ད་ངས་ཁྱོད་网红 བཟོ་ཚར་རེད་གོ་དོ་དགོང་། བོད་ཉི་མ་ལོ་ཚོང་རེད། ད་ཁྱོད་དྲ་ཐོག་ནས་ཟ་མ་རོགས་ཟིག་རེད་ཚར་ཁྱོད་རུ། ཨོ་ང་ལ་ནི་གཏོང་སྐར་མ་མོ་ཟིག་ཅིག་གནས་གཅིག་དགོས་ལེ་མ་རེད། ཁྱོད་རང་ཕོ་བ་ཁྱོད་རང་འཇོན་ན་ཁྱོད་རང་གི་འཇོན་ཐང་རེད། ཧ་གོ་ཐི། ང་དང་འབྲེལ་བ་སྣེ་གཅིག་མེད། ཡིན་ང་། སྙན་མོ་ཅིག་བཞག་པ་ཅིག་ཕ་ནི་ཕ་ནི་ཡིན་ན་འོང་ས་ལ་ཁྱོད་ཧྥ་ཚེ་རེད་ཚར་རེད་གོ། ཁྱོད་ཕ་ནི་ཡིན་ན་འོང་ས། ཡ། མི་15 关注འཇོག་ཤེས་མི་རྣམ་པ་མི་20 མི་20 给他点点关注下。 ཧྥན་སི་ཁྲི་གཅིག་བཟོ། ཧྥན་སི་ཁྲི་གཅིག་བཟོ་དོ་དགོང་། ཧྥན་སི་ཁྲི་གཅིག་ངས་ཁྱོད་དོ་དགོང་ཧྥན་སི་1100 ལ་ཡ། 1100། 我要我要。 བར་གྱི་ད་ཁྲི་གཅིག་ཁ་ལ་བཟོ་ཚར། ཧྥན་སི་1100 ལ་ཡོད། 给他再20个人关注下，OK 了，兄弟们。 ཁྱོད་直播བཟོས་ནས་ཅི་ཟེར་རེད། 半年。 半年了，ཁྱོད་དགུ་སྟོང་མི་ཚེ་རེད་ལེ་མ་ཡི། ངས་དོ་དགོང་ཁྲི་གཅིག་བཟོས་གི་ལེ། 是小瑞你好。 དེ་རིང་ད། 在。 ཡ་མོ། 哦哦，有有，要请。